ཡ། བཀྲ་ཤིས་བདེ་ལེགས། ད་དེ་རིང་ད་དེ་ཡ་གཟའ་ཟླ་བ་བྱས། ཨེ་ནི་གུང་སེང་བྱས། ཨེ་ནི་ད་ཕྱི་ལོགས་ལ་ཅིག་གོམ་པ་འདྲ་ཅིག་བརྒྱབ་བྱས། གནམ་གཤིས་སྐྱིད་པོ་ཞེ་པོ་ཞིག་འདུག་བ། གནམ་གཤིས་གྲང་མོ་ཞེ་དྲག་རང་ཆགས་མི་འདུག་སོང་ཙང་ཨེ་ནི་དེ་དང་སྦྲགས་བྱས་ནས་ད་ག་རེ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་ཡང་བོད་སྐད་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་གྱི་ད་ང་རང་ཚོའི་བརྙན་ཐུང་དེ་ཚོ་ཏན་ཏན་ཅིག་ཕ་གི་ང་རང་ཚོ་གི་བཀུར་འོས་ཚོས་གསན་གཟིགས་གནང་གི་ཡོད་རེད། སོང་ཙང་ཨེ་ནི་ད་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་བེད་ཅིག་ཕ་གི་རྣམ་པ་ཚོ་ལ་ཡ་ད་ཅི་འདྲ་མི་འདྲ་ཐོག་ནས་བཀའ་མོལ་ཞུ་ཡག་འདོད་པ་འདྲ་བྱུང་སོང་། ད་གལ་ཆེ་དེ་ད་ད་ལྟ་ཉེ་ཆར་ཨེ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་། ཨེ་ནི་ཅིག་སྲིད་སྐྱོང་དང་སྤྱི་འཐུས་འདི་གས་ང་ཚོ་ད་བོད་མིའི་སྒྲིག་འཛུགས་ལ་གལ་ཆེན་པོ་ག་ཚོད་ཡིན་མིན་དང་། ད་ག་ནང་བཞིན་གྱི་ད་ཁོང་རྣམ་པ་ཚོ་ད་གལ་ཆེན་པོ་ཡིན་པ་མ་ཚད། ད་སྲིད་སྐྱོང་འདྲ་པོ་ཅིག་ཡིན་པ་ཡིན་ན་ཕ་གིའི་སྐུ་དབང་ཞེ་དྲག་གི་ཕ་གིའི་སྐུ་དབང་ཕ་གིའི་དབང་ཆ་ཡོད་བསྡད་པ་ཅིག་ཡིན་དུས། ད་དེ་འདྲའི་གི་ཐོག་ནས་ཅིག་ང་རང་ཚོ་བོད་སྤྱི་ལ་ཕན་པའི་གི་ཏན་ཏན་ཕྱག་ལས་གནང་ཡ་དང་དགོངས་པ་བཞེས་ཀྱི་མ་རེད་ཟེར་ནས་གང་ཞུ་ཡ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཅིག་ཕ་གིའི་ང་རང་ཚོ་ད་ཅིག་བོད་ཁ་བ་གངས་ཅན། ཨེ་ནི་བོད་ཆོས་ལྡན་ཞིང་ཁམས། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་བོད་ཁ་བ་གངས་ཅན། བོད་ཆོས་ལྡན་ཞིང་ཁམས་བྱས་ནས། ད་བོད་ཀྱི་ལོ་རྒྱུས་བལྟས་པ་ཡིན་ན་ད་ང་རང་ཚོ་བོད་ཀྱི་ཡོང་ཁུངས་དེ་ད་ཆོས་རྒྱལ་མེས་དབོན་རྣམ་གསུམ། ད་ག་ནང་བཞིན་གྱི་ད་ཕ་གིའི་ང་རང་ཚོའི་གི་རྒྱལ་རབས་ཡིན་ནའི་རེད། ཨེ་ནི་ཆོས་འབྱུང་གི་ཐོག་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཕ་གིའི་བོད་དེ་སྐྱོང་མཁན། ཨེ་ནི་ཕ་གིའི་རྒྱལ་སྲས་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་ཅིག་ཕེབས་བྱས་ནས། ཨེ་ནི་ང་རང་ཚོ་ཅིག་བོད་ཆོས་ལྡན་ཞིང་ཁམས་བྱས་ནས། དངོས་གནས་དྲང་གནས་ཅིག་བོད་པའི་མི་དེ་ཏོག་ཙམ་མ་འདྲ་བ་དང་སྙིང་རྗེ་ཆེན་པོ། ད་ག་ནང་བཞིན་ལས་རྒྱུ་འབྲས་བརྩི་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙམ་ནས། ད་དེ་འདྲའི་གི་ཆ་ནས་ད་ང་རང་ཚོ་གི་ཕ་གིའི་ག་རེ་ཟེར་དགོས་རེད། ད་སྲིད་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ཚོ་གལ་ཆེན་པོ་ཡིན་པ་དང་། ཨེ་ནི་ད་ང་རང་ཚོ་ད་ལྟའི་གི་དུས་ཚོད་ཉག་ཕྲ་པོ། ད་ང་རང་ཚོ་ཅིག་ཕ་ཡུལ་སོ་སོའི་བོད་ཁ་བ་གངས་ཅན་དེ་དགྲ་ཡི་འོག་ཏུ་ཚུད་ནས། ད་ང་ཚོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཟེར་དགོས་རེད་བ། ཕྱི་ལ་རྒྱལ་ཁབ་གཞན་ལ་སླེབས་བྱས་ནས། ད་ང་ཚོའི་གི་ཅིག་བོད་དོན་འཐབ་རྩོད་དང་། ཨེ་ནི་བོད་མིའི་སྒྲིག་འཛུགས་དེ་གས་ཡ་ཅིག་རྩ་ཆེན་པོ་དང་གལ་ཆེན་པོ་དེ་གས་ཚགས་ཚུད་པོ་ཡོང་ཡ་ལ། ད་ང་ཚོ་དངོས་གནས་ང་རང་ཚོ་བོད་མི་རྩམ་ཟན་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཏན་ཏན་ཕ་གིའི་སེམས་འཚབ་དང་། ཨེ་ནི་ཕ་གིའི་ཞེན་ཁོག་ཤ་ཚ་ཡོད་བསྡད་པ་ཅིག་རེད། སོང་ཙང་ད་འདི་འདྲའི་གི་ཆ་ནས་ད་ཅིག་གི་ད་བདག་ཉིད་བདག་གི་མགོན་ཡིན་ཟེར་ཡ། ད་ཕ་གིའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ནང་བཞིན་གྱི། ད་ང་རང་ཚོ་བོད་རིགས་སྤུན་ཟླའི་ནང་ནས་ཡང་སོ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 ་འདྲ་པོ་ཅིག་ཡིན་པ་ཡིན་ནའི། ད་ཕ་གིའི་སོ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 འི་གི་ཕ་གིའི་སྐབས་སུ་བབས་པའི་ལས་འགན་དང་། ཨེ་ནི་སོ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 འི་གི་ཕ་གིའི་ག་རེ་ཟེར་དགོས་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་མི་གཅིག་ལས་མེད་ནའི་འདི་གས་ལ་ཁ་ཕན་ཚིག་ཕན་དང་། འདི་གས་ལ་ཡ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་དང་འདི་གས་ལ་ཡ་ཅིག་ཐུགས་ཕན་གསོས་ཡ། ཨེ་ནི་འདི་འདྲའི་གི་ཕ་གིའི་ཅིག་བསམ་བློ་འདྲ་པོ་ཡོད་བསྡད་པ་དེ་ཚོ་ཕར་འགྲེལ་བཤད་བརྒྱབ། ད་འདི་འདྲའི་གི་ཅིག་ང་རང་ཆོད་སེམས་འདྲ་པོ་འདུག་བྱས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་རིང་ད་འདུག་ཅི་འདྲའི་མི་འདྲ་སྐད་ཆ་ཅིག་སྐབས་ལ་ཡ། ད་ད་ལྟ་འདི་དུས་ཚོད་འདི་ད་ཁ་སང་སྔས་མ་རྒྱུན་རིང་པོ་ཕྱིན་སོང་། རྒྱུན་རིང་པོ་ཕྱིན་པ་རེད། ཨེ་ནི་ད་ལྟ་ག་རེ་ཟེར་དགོས་རེད། ཅེཀ་རི་པབ་ལིག་ནང་ལ་བཞུགས་མཁན་གྱི་ད་ལྟ་བསོད་ནམས་ཨ་ནུ་ཚང་ཟེར་ཞིག་འདུག་བ། ད་ཁོང་རང་རྡ་རམ་ས་ལ་ཡ་ཕ་གིའི་ཡུ་རོབ་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་ལ་ཡ་ཕེབས། ཨེ་ནི་བརྟན་བཞུགས་ལ་ཕེབས་དགོས་ཡ་དེ་ཨེ་ནི་ད་ཅེག་རི་པབ་ལིག་ལ་བོད་པ་ཉུང་ཉུང་བྱས། ཨེ་ནི་བོད་པ་ཉུང་ཉུང་ཡོད་པའི་ཐོག་ནས་ཨེ་ནི་ཅིག་ཕ་གའི་ཡུ་རོབ་ཀྱི་ཕ་གའི་ད་རྒྱལ་ཁབ་ས་གནས་རྒྱལ་ཁབ་ཚང་མ་ནང་ནས་སྐུ་ཚབ་རེ་རེ་དགོས་ཡོད་དུས་ཙམ་ནས་ཨེ་ནི་ད་ཅེག་རི་པབ་ལིག་ལ་ཕ་གའི་མི་གཅིག་ད་སྐུ་ཚབ་ཅིག་དགོས་ཡོད་པའི་ཆ་ནས་ད་ཁོ་རང་ལ་ཕར་འབྲེལ་བ་ཞུས། ཨེ་ནི་ཁོང་རང་ད་དེ་སྔ་ནས་ཅིག་བོད་དོན་དང་ཡང་བོད་དོན་འཐབ་རྩོད་དང་ཨེ་ནི་ཅིག་གི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་ང་རང་ཚོ་ཅིག་གི་བོད་མིའི་སྒྲིག་འཛུགས་དང་ཨེ་ནི་ང་རང་ཚོ་ཅིག་ཕ་གའི་བཀའ་སྤྱི་གཉིས་བོད་དོན་གྱི་གནས་སྟངས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་གནས་སྟངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གའི་བཅའ་ཁྲིམས་ཀྱི་ཕ་གའི་དགོངས་པ་བཞེས་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དོ་སྣང་ཆེན་པོ་ཞེ་པོ་ཞིག་གནང་མཁན་ཞིག་རེད་འདུག་བ། ད་འདི་ཡིན་དུས་ད་ཁོ་རང་གིས་ཨེ་ནི་ཕ་གའི་ཅིག་འགྲོ་མཁན་མེད་ཙང་ཨེ་ནི་ཁོ་རང་ཁས་ལེན་བྱས་ནས་ཨེ་ནི་འདུག་སེ་ཕ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པའི་གི་ཕ་གའི་ད་ལྟ་བརྟན་བཞུགས་གོ་སྒྲིག་དང་ཨེ་ནི་རྒྱལ་ཁབ་སོ་སོ་ནས་ཨེ་ནི་ཕ་གའི་བརྟན་བཞུགས་ལ་བཅར་མཁན་གོ་སྒྲིག་གནང་མཁན་དེ་ད་ལྟ་སུད་སི་ལན་གྱི་ང་རང་ཚོ་སྐུ་ཚབ་དོན་གཅོད་ད་སྐུ་ངོ་སྐུ་ཚབ་དོན་གཅོད་ཀྱི་ཕྱོགས་ནས་འདུག་སེ་གཏན་འབེབས་ཤིག་གནང་པ་དེ་རེད་འདུག་བ། སོང་ཙང་ཨེ་ནི་ད་མ་གཞི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ཨེ་ནི་ད་གལ་པོ་ཆེ་ལ་ནན་ཏན་བྱས་ངས་ཀྱི་ད་ག་ད་ཙམ་ཕ་གའི་རེ་སྐུལ་འབོད་སྐུལ་གསོལ་འདེབས་ཞུ་ཡ་འདྲ་པོ་དེ་ལ་ག་རེ་ཡིན་ཞེ་ན། ད་ཁོ་རང་འདུག་སེ་རྡ་རམ་ས་ལ་ཡ་སྐུ་ཚབ་བྱས་ནས་ཕེབས། ཨེ་ནི་དེ་ག་ནང་ཕེབས་ནས་ཨེ་ནི་ཕ་གའི་ད་བོད་མིའི་སྒྲིག་འཛུགས་དང་ད་གནད་ཡོད་མི་སྣ་དང་དེ་འདྲའི་ད་ཕ་གའི་ཡུ་རོབ་ནས་ཕེབས་མཁན་གྱི་སྐུ་ཚབ་ཚོས་ཀྱི་ཕ་གའི་ད་ང་ཚོ་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་མཆོག་ནས་མཐུན་འབྲེལ་གྱི་ཨེ་ནི་ཕ་གའི་འབྲེལ་བ་འདྲ་པོ་དེ་འདྲའི་ཕ་དེ་འདྲའི་བྱུང་འདུག་བ། བྱུང་བྱས་ནས་ཨེ་ནི་ད་དེ་འདྲའི་གི་མཐའ་དོན་ཨེ་ནི་ཕ་གའི་ཏ་རིག་7གྱི་ཞོགས་ཀས་བརྟན་བཞུགས་ད་སྔ་པོ་ནས་རེད། དྲུག་པ་བདུན་པ་ནས་ཕ་གའི་དེ་ཆོག་གི་རེད། ཡིན་དུས་ཨེ་ནི་ཏ་རིག་6གི་དགོང་དག་དེ་ཕ་གའི་ཛ་དྲག་ཞེ་པོ་བྱས་ནས་ཨེ་ནི་ཕ་གའི་བརྟན་བཞུགས་བཅར་ན་འགྲིག་གི་མི་འདུག་མཇལ་ཁ་བཅར་ན་འགྲིག་གི་མི་འདུག་བྱས་ནས་ད་དེ་འདྲའི་སྐུ་ཚབ་དོན་གཅོད་བརྒྱུད་ནས་སུད་སི་སྐུ་ཚབ་དོན་གཅོད་བརྒྱུད་ནས་ལན་ཅིག་སླེབས་བྱས་ནས་ཨེ་ནི་འདི་ལ་བལྟས་བྱས་ནས། ཨེ་ནི་ཕ་གའི་ཁོ་རང་ཡིན་ནའི་སེམས་འཚབ་ཞེ་པོ་བྱུང་བྱས་ནས་ཨེ་ནི་ད་ལྟ་ག་རེ་ཟེར་དགོས་རེད། ཡང་ང་རང་ཚོ་བོད་མི་མང་སྤྱི་འཐུས་ཁོ་རང་ཚོ་ངོ་མཁྱེན་པ་དེ་འདྲའི་འབོད་སྐུལ་ཞུས་བྱས་ནས་ཨེ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། བདེ་སྲུང་གི་དྲུང་ཆེ་ཡིན་པ་ཡིན་ནའི་རེད། བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོའི་གཟིམ་ཁང་ཤག་ལ་ཡ་ད་མཚན་ཕྱི་པོ་ལ་བཅར་བྱས་ནས་ཨེ་ནི་གནད་དོན་འདི་གའི་ཞུས་ནས་ད་ཕ་གའི་མཇལ་ཁ་དེ་བཏང་རོགས་བྱེད། རྒྱུ་མཚན་ག་རེ་ཡིན་ན་བྱས་ནས་འདི་གནད་དོན་འདི་ཚོ་ཞུས། བྱེད་དུས་ད་ཕ་གའི་ག་རེ་ཟེར་དགོས་རེད། བདེ་སྲུང་དྲུང་ཆེ་ཕ་གའི་མཇལ་ཡོད་ས་མ་རེད། ད་ཡིན་པ་ཡིན་ནའི་བདེ་སྲུང་བཀའ་བློན་མཆོག་ཕ་གའི་མཇལ་བྱས་ནས་ཨེ་ནི་བཀའ་བློན་མཆོག་གི་ཐོག་ནས་ད་ཅིག་ཕ་གའི་རྩོམ་ཅིག་གི་གནད་དོན་ཅིག་གི་ཐོག་ནས་སྐད་ཆ་ཞིག་འདུག་ད་ཡིན་ནའི་སང་ཉིན་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་བྱས་ནས་འདུག་ཕ་གའི་ད་བདེ་སྲུང་བཀའ་བློན་འདུག་མཇལ་འཕྲད་བྱུང་ཡིན་ས་རེད། ད་གང་བྱས་གང་ལྟར། ད་སང་ཉིན་འདི་ཕ་གི་བདེ་སྲུང་ནང་ལ་བཀའ་མོལ་གནང་གི་ཡོད་ནས་ག་རེ་བྱེད་ཀྱི་ཡོད་ནས། ད་སང་ཉིན་འདི་བརྟན་བཞུགས་འདི་གའི་བརྟན་བཞུགས་ཕ་གི་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་བརྟན་བཞུགས་ཆ་ཚང་ད་ཞོགས་ཀས་ཕུལ་གྲུབ་ཀྱི་རེད་བ། ད་བརྟན་བཞུགས་ཕུལ་ཡ་དང་ད་ག་ནང་བཞིན་མཇལ་ཁ་དང་འདི་གའི་གི་ཐོག་ལ་ད་ཁོ་རང་ལ་འདུག་བཀག་སྡོམ་བྱས་ནས་འདི་གོ་སྐབས་འདི་གནང་ཡོད་ས་མ་རེད། འདི་ཡིན་དུས་ད་འདི་དེ་ཚོ་སེམས་པ་སྐྱོ་པོ་ཞེ་པོ་རེད་ད། ཨེ་ནི་ད་ལྟ་ཁོ་རང་གི་རྩོམ་བྲིས་ཡག་འདི་ཅིག་ཡང་ཅིག་རྩོམ་ད་ལྟ་ཉེ་ཆར་ད་སྤྱི་ཟླ་6པ་7པའི་ནང་དུ་བ་རྩོམ་བརྒྱ་བྲིས་བཞག་པ་དང་། འདི་འདྲའི་གི་ཕ་གི་ཡིན་པ་ཡིན་ན་ཡང་འདི་ལ་ཡང་ཅིག་ཉེ་ཆར་ཁྱེད་རང་གི་ད་གནས་སྟངས་འདི་འདྲའི་ཅིག་རྩོམ་འདི་འདྲའི་ཅིག་བྲིས་བཞག་བྱས་ནས་ད་གསུང་ཡག་གསུངས་པ་ཡིན་ནའི་དངོས་གནས་བྱས་པ་ཡིན་ན་ད། ཕ་གི་གནས་ཚུལ་ཤེས་པ་དང་ལམ་སང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་གི་ཕ་གི་ད་ཕ་གི་བཀའ་བློན་ཡོད་རེད། དྲུང་ཆེ་ཡོད་རེད། ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། དེ་གས་ཡིན་པ་ཡིན་ནའི་ཁོ་ཕ་གི་ང་རང་ཚོ་བོད་པ་ནང་ཚོགས་ཡིན་དུས་གནས་ཚུལ་དེ་ཚོ་ཚབ་ལམ་སང་ལམ་སང་ཕ་གི་སྐད་ཆ་དྲིས་རྩད་ཞིབ་བྱས། ཨེ་ནི་ཕ་གི་འདི་གསལ་བཤད་འགྲེལ་བཤད་དགོས་ཡོད་བྱས་ནས་ད་འདུག་སེ་ཕ་གི་གནང་དགོས་ཡ་ཅིག་རེད་མ་གཏོགས། ད་འདི་ཕ་གི་དུས་ཚོད་ཟིན་བྱས་ནས་ཨེ་ནི་ད་ཕ་གི་ལོ་གཉིས་གསུམ་གྱི་ཕ་གི་རྩོམ་རྒྱབ་སྐྱོར་གྱི་གནད་དོན་ཅིག་གིས་ ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིའི་མཇལ་ཁ་ལ་རྐང་བཙུགས་ནས་ཁོ་རང་ཙམ་མ་རེད་འདུག་བ། ཁོ་རང་གི་སྐུ་ཟླ། ཁོ་རང་གི་སྤུ་གུ། དེ་གས་ཆ་ཚང་ཁྲིད་བྱས་ནས་ཨེ་ནི་ཕ་གིའི་མཇལ་ཁ་ལ་བཅར་བའི་སྐབས་ལ་ཡ་ད་ཆ་ཚང་མཇལ་ཁ་ཕལ་ཆེར་རག་མེད་པའི་སྐད་ཆ་ཅིག་འདུག་བཀའ་མོལ་ཅིག་གསུངས་བསྡད་ཀྱི་འདུག་བ། འདི་ཡིན་དུས་ད་འདི་གས་དངོས་གནས་བོད་པའི་དཔེ་ཅིག་ཡོད་རེད། རང་ས་ལ་མི་དང་མི་སར་རང་ས། གཅིག་འདི་རེད། གཉིས་པ་དེ་ལ་ད་ང་ཚོ་གཅིག་བོད་མི་རྩམ་ཟན་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཉེས་པ་འདྲ་པོ་ཞིག་བཏང་པ་ཡིན་ན་ཉེས་པ་ཆེ་ཤོས་ད་འདི་ལས་ཉེས་པ་ཆེ་ཅིག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་ཨེ་ནི་ཞལ་མཇལ་ཆོག་གི་མ་རེད་ཟེར་ན། ད་འདི་དཔེ་མི་སྲིད་ཀྱི་དངོས་གནས་ཅིག་ཕྱི་རྒྱལ་མི་རིགས་དང་ཕྱིའི་རྒྱལ་ཁབ་འདི་གས་ཀྱི་ད་གནད་དོན་འདི་ཚོ་ཤེས་པ་ཡིན་ན་དངོས་གནས་ད་ཅིག་ཕ་གིའི་ཁ་ཐུག་ཞུས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལས་ཕ་གིའི་མཚན་སྲུང་ལ་གནོད་ཡག་གི་ད་གནད་དོན་འདྲ་པོ་ཆགས་འགྲོ་གི་ཡོད་རེད་བ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་གི་ད་མི་གང་འདྲ་ཅིག་ཡོད་པ་ཡིན་ནའི་ཆེ་འབྲིང་ཆུང་གསུམ་ཨེ་ནི་རྒན་གཞོན་ཚང་མ་ལ་ད་ཅིག་སོ་སོ་གི་ཕ་གིའི་བུ་ལྟར་བརྩེ་བ་གནང་བྱས་ནས་ཨེ་ནི་ཕ་གིའི་སྐུ་ལས་ད་ག་ཟིག་ཡོད་རེད་དེ། ད་ཉི་མ་ལ་མི་400་500་དེ་འདྲའི་མཇལ་ཁ་ཉིན་ལྟར་བཅར་གི་ཡོད་རེད། ད་ཡིན་པ་ཡིན་ནའི་སྐུ་པར་དེ་གའི་བསྒྲོན། ཨེ་ནི་ཡིན་གཅིག་མིན་གཅིག་ད་མི་མང་མཇལ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་པའི་ཆ་ནས་ཁོང་གི་ད་གཟིགས་སྟངས་དང་དགོངས་པ་བཞེས་སྟངས་དེ་གའི་ང་ཚོ་གཅིག་རེད་བ་ད། འདི་ཡིན་དུས་ཙམ་མེད་ད་འདི་འདྲའི་གི་ཕ་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་གྱི་ཡོད་མ་རེད། ཁོང་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཕ་གི་ད་དངོས་གནས་ད་ཅིག་ཁོང་རང་གིས་ག་རེ་གནང་གི་ཡོད་ནའི་ད་ག་ནང་བཞིན་གྱི་ད་ཕ་གི་ང་རང་ཚོ་བོད་མི་གི་ཕ་གི་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། མཛད་གཙོ་རྣམ་པ་ཚང་མས་གི་ད་ག་རང་གནང་གི་ཡོད་ཤག་འདྲ་པོ་ཅིག་དགོངས་པ་འདུག་བཞེས་བྱས་ཨེ་ཐུགས་སྤྲོ་པོ་བྱས་ནས་བཞུགས་ཀྱི་ཡོད་རེད་བ། ད་འདི་མ་གཏོགས་གནད་དོན་འདི་འདྲའི་ཡ་སྐུ་སྒེར་ཡིག་ཚང་བརྒྱུད་ནས་མཁྱེན་པ་ལ་སོགས་པ་ཡང་ཕྱི་རྒྱལ་མི་འདི་འདྲའི་མཇལ་ཁར་ཕྱིན་ནས་ཞུ་ཡ་འདི་འདྲའི་ཡོད་རེད་བ། སྔས་མ་འདི་འདྲའི་བཀག་བཞག་འདི་འདྲའི་གསན་གཟིགས་གསན་པ་དང་ཨེ་ནི་འདི་འདྲའི་བྱུང་བ་ཡིན་ན་ཨེ་ནི་ད་ཐུགས་ཕམ་ཡ་ཞེ་པོ་ཅིག་རེད་བ་ད། འདི་ཡིན་དུས་ཙམ་མེད་ཨེ་ནི་ད་སྤྱིར་བཏང་གི་ད་མི་ད་ལྟ་སྤྱི་ཟླ་2026་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཏན་ཏན་འདི་སྐོར་ལ་ཡ་སྤྱི་འཐུས་ཟེར་བ་བོད་མི་མང་སྤྱི་འཐུས་གྲོས་ཚོགས་འཐུས་མི་གི་ཐོག་ནས་གླེང་སློང་ཏན་ཏན་ཡོང་གི་རེད་བསམ་གི་འདུག་སོང་ཙང་ད་འདི་གས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཨ་ནི་བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་རེད། བདེ་སྲུང་དྲུང་ཆེ་ཡིན་པ་ཡིན་ནའི་རེད། གནད་དོན་འདི་གས་ཚང་མ་གཙང་མ་གཙང་རྐྱང་བཟོས་བྱས་ནས་ཨ་ནི་ཕ་གིའི་དངོས་གནས་ཅིག་ག་རེ་ཟེར་དགོས་རེད། འགན་འདྲ་པོ་བཞེས་བྱས་ནས་ད་བསོད་ནམས་ཨ་ནུ་ཚང་ཁོང་རང་ལ་ཡིན་པ་ཡིན་ནའི་རྩོམ་འདི་གས་ཕ་གི་འགྲེལ་བཤད་འདི་གས་ག་རེ་ག་རེ་ག་རེ་ཡིན་པ་འདི་གས་ཡང་ཅིག་ཕ་གིའི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕ་གིའི་གསུང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་བའི་སྐབས་ལ་ཡ་ཨེ་ནི་ཕ་གིའི་མི་ཚང་མས་ཀྱི་ཆོས་འདི་གས་ད་གདུལ་བྱ་སོ་སོའི་གི་གནས་ཚད་ལ་དཔག་གི་ཨེ་ནི་ཕ་གིའི་ཆོས་གསུང་བའི་སྐབས་ལ་ཡ་གོ་བ་ལེན་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་བ། འདི་ཡིན་དུས་ཙམ་མེད་ད་ཡང་མི་ཕ་གིའི་རྩོམ་རྒྱག་མཁན་གྱི་ཕ་གིའི་བསམ་བློ་འཁྱེར་སྟངས་དང་འགྲེལ་བཤད་རྒྱབ་སྟངས་འདི་ཨེ་ནི་བདེ་སྲུང་ལས་ཁུངས་ཀྱིས་གསན། ཨེ་ནི་གཅིག་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དེ་ལ་ཡང་དོགས་འདྲི་ཡོད་པ་ཡིན་ནའི་དེ་གས་ཚུར་འགྲེལ་བཤད་གནང་བྱས་ནས་ཨེ་ནི་ཕ་གིའི་གསལ་བསྒྲགས་གནང་བྱས་ནས་གཙང་མ་གཙང་རྐྱང་བཟོས་ནས་ཨེ་ནི་ཕ་གིའི་དངོས་གནས་དྲང་གནས་ཅིག་ང་ཚོ་བོད་པ་ད་བསོད་ནམས་ཨ་ནུ་ཐང་ཟེར་ཡ་འདྲ་པོ་དེ་ཚོ་ཡིན་པ་ཡིན་ན་ཅིག་གི་བོད་པའི་གི་ད་ང་རང་ཚོ་འཛམ་བུ་གླིང་ད་ལྟའི་དུས་རབས་འདི་དྲ་རྒྱའི་དུས་རབས་རེད་དེ། དྲ་རྒྱའི་དུས་རབས་ནང་ལ་ཡ་ད་ཅིག་ཆབ་སྲིད་དང་འབྲེལ་བའི་གི་རྩ་དོན་དང་འབྲེལ་བའི་གི་ང་རང་ཚོ་བོད་པའི་གི་ད་ཕ་གི་འགན་འཁུར་བྱེད་མཁན་ཚོས་གི་འཐུས་ཤོར་འདྲ་པོ་ཞིག་འགྲོ་གི་ཡོད་དམ་མེད། ད་དེ་འདྲས་ཅིག་འཐུས་ཤོར་ས་རེད། འགན་འཁྱེར་ནས་ད་ཕ་གི་ཅིག་གི་གསལ་བཤད་འགྲེལ་བཤད་དེ་ཡང་ཨེ་ནས་ཅིག་གི་ཕ་གི་གཞི་མེད་སྐྱོན་བརྗོད་མིན་པ། ཨེ་ནི་ཅིག་ཕ་གིའི་དྲ་རྒྱའི་ནང་ལ་ཁོང་གིས་འདི་གསུངས་སོང་། ཨེ་ནི་འདི་འདི་འདྲས་མ་རེད། འདི་འདྲས་རེད། དེ་འདི་ནས་ཕ་གིའི་གསུང་སྟངས་དང་འགྲིག་གི་མི་འདུག་བྱས་ནས་ཕ་གིའི་དཔང་རྟགས་དང་བཅས་ནས་བཀའ་མོལ་གསུངས་བསྡད་མཁན་གྱི་འགན་འཁུར་གནང་མཁན་གྱི་ད་གཞོན་སྐྱེས་ད་དཔེ་ཧ་ལས་པ་ཅིག་རེད་བ། ད་ང་རང་ཚོས་ཀྱི་ཅིག་གི་སློབ་སྤྱི་ཡིན་ནའི་རེད། སློབ་དགེ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཅིག་གི་ཕ་གིའི་ཤེས་རིག་ལས་ཁུངས་ཀྱི་ཕ་གིའི་སློབ་གྲྭ་ཆེན་མོའི་འགན་འཛིན་ཡིན་ནའི་རེད། ད་ཐེངས་བོད་ཁྱིམ་ཡན་ལག་གི་ད་ སློབ་གྲྭ་ཆེན་མོའི་འགན་འཛིན་ཡིན་པ་ཡིན་ནའི་རེད། ད་ཚང་མས་ཀྱི་ད་ཅིག་ལོ་མང་པོ་ཞིག་རིང་ལ་ཨ་ནི་ཁྱེད་རང་ཚོ་བོད་ཀྱི་སོན་རྩ་རེད་ད། སློབ་ཕྲུག་འདི་གས་བོད་ཀྱི་སོན་རྩ་རེད་ད། ཨ་ནི་འདི་ཡིན་དུས་ཁྱེད་རང་ཚོ་བོད་ཆེན་པོ་ཆགས་དུས་སོ་སོའི་ལྟོ་གོས་གཅིག་པོ་ཅིག་བསམ་བློ་མ་བཏང་ནས་འགན་འཁྱེར་དགོས་རེད་ད། ད་ག་རེ་ཡིན་ནའི་འགན་འཁྱེར་བྱས་བོད་པའི་འགན་འདི་འཁྱེར་ནས་ཕ་གིའི་བསམ་བློ་བཏང་དགོས་རེད། ལས་ཀ་བྱེད་དགོས་རེད་གསུང་གི་འདུག་བ། ད་འདི་འདྲའི་གསུང་མཁན་ཚོ་ད་ཡར་དགུང་ལོ་མཐོ་པོ་ལ་ཕེབས་ཡོང་དུས་ཙམ་པས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་གཞོན་སྐྱེས་འདི་འདྲའི་ཡར་ཐོན་བྱས་ནས་ཨེ་ནི་ཕ་གིའི་འགན་བཞེས། ཨེ་ནི་ཕ་གིའི་ང་རང་ཚོ་མི་མང་གི་གནས་ཚུལ་མ་ཤེས་པ་དང་། ད་དྲ་རྒྱ་ནང་ལ་ཕེབས་མཁན་རིགས་འགའ་ཤས་ལོ་ཕལ་ཆེར་ད་ལྔ་དྲུག་ནས་འདུག་ཕེབས་བསྡད་མཁན་འདི་འདྲ་ཡིན་པ་ཡིན་ན། འདིའི་སྔས་ཀྱི་ད་ལོ་ལྔ་དྲུག་གི་སྔས་ཀྱི། དཔེར་ན་ད་2000་གི་སྔས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་ང་རང་ཚོ་བོད་ལོ་རྒྱུས་དང་འདི་གས་ཅིག་ཕ་གིའི་དེ་སྔ་དོ་སྣང་མེད་དུས་གནས་ཚུལ་མང་པོ་ཅིག་མཁྱེན་གྱི་མེད་དུས་འདི་འདྲའི་ཐོག་ལ་ཡང་གསལ་བཤད་འགྲེལ་བཤད་ལོག་པ་འདི་འདྲ་ཡོད་པ་ཡིན་ན་དེ་ཚོ་ཡང་ཕ་གིའི་གཙང་མ་བཟོས་ཐུགས་འགན་ཞེ་པོ་ཅིག་བཞེས་ཀྱི་འདུག་བ། ཨེ་ནི་གཅིག་འདི་རེད། ད་གཉིས་ནས་ད་ང་རང་ཚོ་གི་ཕ་གིའི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་སློབ་གྲྭ་ཚོའི་སློབ་དགེ་དང་སློབ་སྤྱི་དང་བཀའ་དྲིན་ཅན་ཚོས་གི་ཨེ་ནི་རྦད་དེ་བོད་ཀྱི་སོན་རྩ་ཡིན། ད་ཁྱེད་རང་ཚོས་འགན་འཁྱེར་དགོས་རེད། ད་ཁྱེད་རང་ཚོས་གི་ད་ང་ཚོ་བོད་གཞུང་དང་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་དགོས་རེད་ད་བྱས་ནས་མི་མང་ལ་བཀའ་སློབ་འདི་གནང་། སློབ་ཕྲུག་ཚོ་ལ་བཀའ་སློབ་འདི་གནང་། ད་དངོས་གནས་དྲང་གནས་ཅིག་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡང་གཞོན་སྐྱེས་ཚོ་ཐོན་བྱས་ནས་ཕྱག་ལས་གནང་ནས་ཨེ་ནི་གཟེངས་སུ་ཐོན་པ། ད་དཔེར་ན་ཆ་བཞག་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་འདྲ་པོ་འདི་འདྲའི་གི་ད་ང་རང་ཚོའི་སྲིད་ཟུར་བློ་བཟང་སེང་གེ་མཆོག་འདྲ་པོ་འདི་འདྲའི་ཕེབས་ནས་འཛམ་གླིང་རྒྱལ་སྤྱིའི་ནང་ལ་དངོས་གནས་དྲང་གནས་གཟེངས་སུ་ཐོན་པ། ཨེ་ནི་འཛམ་བུ་གླིང་གི་དཔོན་པོ་གཞན་མཉམ་དུ་ཨེ་ནི་དཔེ་འདྲ་མཉམ་གྱི་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། བཀའ་མོལ་གསུང་ཡ་ཡིན་ནའི་རེད། ཨེ་ནི་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཕ་གི་བགྲོ་གླེང་བྱེད་ཡ་ཡིན་པ་ཡིན་ནའི་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨེ་ནི་རྒྱ་གར་ནང་ལ་ད་རྒྱ་གར་འདི་མཁས་པ་འཛམ་བུ་གླིང་གི་ད་མཁས་པའི་གི་ཕ་གི་ག་རེ་ཟེར་དགོས་རེད། བསྟི་གནས་འདྲ་པོ་དེ་ད་འཛམ་བུ་གླིང་འདིའི་ནང་ལ་རྒྱ་གར་རེད་བ། ད་དཔེར་ན་ཆོས་ཀྱི་འབྱུང་ཁུངས་ང་ཚོ་ཅིག་ནང་པའི་ཆོས་ཀྱི་འབྱུང་ཁུངས་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ད་ཕ་གི་རྒྱ་གར་གྱི་ད་ཕ་གི་རྒྱལ་རབས་ལོ་རྒྱུས་འདི་གས་ད་ཧ་ལས་པ་རེད་བ། ད་འདི་འདྲའི་གི་འཛམ་བུ་གླིང་གི་ད་ལྟའི་ད་ཨ་མི་རི་ཀ་ནང་ལ་ཡིན་པ་ཡིན་ན་ད་འཕྲུལ་ལས་ལ་སོགས་པ། ཨེ་ད་ག་ནང་བཞིན་གྱི་ལག་རྩལ་རིགས་དེ་འདི་གས་ད་མཁས་པ་ཡོངས་སུ་རྫོགས་པ་ཨེམ་ཆི་ལ་སོགས་པ་འདི་གས་རྒྱ་གར་ནས་སླེབས་ཡོང་གི་འདུག་བ། འདི་ཡིན་དུས་འདི་འདྲའི་གི་མཁས་པའི་གི་རྒྱལ་ཁབ་ཅིག་གི་ནང་ལ་ཡ་ཨེ་ནི་ད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོང་ཚོས་གདན་འདྲེན་ཞུས་ནས་ཨེ་ནི་ཕ་གིའི་བཀའ་སློབ་ཞུ་ཡ་དང་ཨེ་བགྲོ་གླེང་བྱེད་ཡ་དང་ཨེ་ནི་ཕ་གིའི་ཆེ་མཐོང་ཞེ་པོ་ཅིག་གནང་གི་འདུག་བ། ད་ལྟ་ཡིན་ནའི། རྒྱ་གར་གྱི་ཨེ་མཐོ་རིམ་སློབ་གྲྭའི་སློབ་སྤྱི་དང་དགེ་ལས་དེ་གས་ལྐུགས་པ་མ་རེད། འོན་པ་མ་རེད། ཨེ་འདི་གས་མིས་མ་མཐོང་བ་དེ་འདྲས་མ་རེད་པ། ཁོང་ཚོ་ཚང་མས་ཀྱི་ད་རྩད་ཞིབ་བྱས་ནས་མགོ་ཚོས་ཀྱི་ཡོད་རེད་པ། ད་ཨེ་དེ་དེ་བཞིན་གྱི་ད་རྦད་དེ་ཕ་གིའི་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་ནང་ལ་ད་སློབ་གྲྭ་སྐད་གྲགས་ཆེ་ཧ་ཝར་ཌི་ཟེར་དེ་ནས་སློབ་སྦྱོང་ཐོན་པ། ཨེ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཕ་གིའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨེ་ནི་ཕ་གིའི་འཛིན་གྲྭ་གཅིག་པ། ཡང་འཛིན་གྲྭ་གཅིག་གཉིས་ཀྱི་དམའ། ཡང་འཛིན་གྲྭ་གཅིག་གཉིས་ཀྱི་མཐོ། འདི་འདྲའི་གི་ད་སློབ་གྲྭ་ཐོན་བསྡད་མཁན་གྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀའི་ནང་ལ་ཡ་ཅིག་འགའ་ཤས་ཚོང་པ་ཆེན་པོ། འགའ་ཤས་ཨེ་ནི་ཕ་གིའི་གྲོས་ཚོགས་འཐུས་མི་ནང་ལ་སླེབས་བསྡད་པ། འགའ་ཤས་ཡང་ས་གནས་ཀྱི་མེ་ཡར་དང་དཔོན་རིགས་ཆེན་པོ་འདི་འདྲའི་ཆགས་བསྡད་པ། ད་འདི་འདྲའི་གི་ཕ་གིའི་འབྲེལ་ཡོད་ཞེ་པོ་ཅིག་རེད་འདུག་བ། ད་འདི་འདྲའི་གི་ཕྱག་ལས་གནང་མཁན་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ལོ་10་ཞབས་ཕྱི་ཞུས་ནས་ཨེ་ནི་མཐའ་དོན་དེ་ལ་ད་ཕ་གིའི་ང་རང་ཚོ་ཅིག་ཕ་གིའི་འགན་འཁྱེར་མཁན་གྱི་ཅིག་གི་སློབ་གྲྭ་ཁག་གི་སློབ་སྤྱི་ཡིན་ནའི་རེད། སློབ་གྲྭ་ཁག་གི་དབུ་འཛིན་ཡིན་པ་ཡིན་ནའི་རེད། ད་ལོ་མང་པོ་ནས་བཀའ་དྲིན་ཅན་ཨེ་ནི་ཅིག་གི་སྤུ་གུ་སྟོང་ཕྲག་མང་པོ་ལ་ཡ་འགན་འཁྱེར་དགོས་རེད་ད། བྱེད་དགོས་རེད་ད། འདི་འདྲའི་གསུང་མཁན་ཁག་ཅིག་གིས་ཡང་ཕ་གིའི་ཁྱོན་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་མཆོག་ལ་ཡ་དགའ་པོ་གནང་གི་ཡོད་མ་རེད། ད་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཡ་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་ཕ་གིའི་དངོས་གནས་བྱས་པ་ཡིན་ན་ད་ཕ་གིའི་བསྔགས་བརྗོད་གནང་། ཨེ་ནི་དགའ་པོ་བྱས། མཇལ་འཕྲད་ཕ་གིའི་ད་སྲིད་སྐྱོང་ཕ་གིའི་ཐུག་ད་ཐུག་ཟེར་ནས་མཇལ་བཀའ་མོལ་གནང་དགོས་ཡ་དང་། ད་འདི་འདྲའི་གི་ཨེ་ནི་ཅིག་སོ་སོའི་སློབ་ཕྲུག་རྙིང་པ་ད་ལོ་ 30 40 སློབ་ཕྲུག་རྙིང་པ་ཚོ་ལ་དཔེ་འདྲ་པོ་བསྟན་ནས་འོ་ད་ཁོ་རང་ནང་བཞིན་བྱེད་དགོས་རེད་ད། ཁྱེད་རང་ཚོ་ཡར་ཐོན་དགོས་རེད་ད་བྱས་ནས་འདི་འདྲའི་གི་ཨ་ནི་བཀའ་སློབ་གནང་བཞག་པ་འདི་འདྲའི་ད་གོ་ཡ་ཁོ་རང་ཡོད་མ་རེད་པ་ད། ད་དུང་ཨ་ནི་དེ་ཡ་ཅིག་ཕ་གི་ཕྱག་ལས་གནང་བཞག་པ་དེ་ཚོ་ཕལ་ཆེར་ད་ཕ་གི་འགྲིག་གི་མེད་པའི་རྣམ་པ་འདྲ་པོ་དང་དེ་འདྲའི་དགོངས་པ་བཞེས་མཁན་གྱི་ཡང་མི་ཆ་ཚང་ལ་ཞུ་ཡ་ཡོད་མ་རེད། རེ་ཟུང་རེ་ཟུང་འདུག་བྱས་ནས་འདུག་པ་ལ་སྔས་མ་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་པ། འདི་ཡིན་དུས་ཙམ་ནས་ཨ་ནི་དེ་ཚོ་སེམས་པ་ཕམ་པོ་ཞེ་པོ་ཅིག་རེད་པ། འདི་གཅིག་བྱས། ད་ད་ལྟ་བསོད་ནམས་ཨ་ནུ་ཚང་གི་གནས་སྟངས་འདི་གཉིས་བྱས། ད་འདི་གས་ང་རང་ཚོ་ག་རེ་ཟེར་དགོས་རེད། འདི་འདྲའི་གི་ད་ང་རང་ཚོ་སྐུ་བགྲེས་པ་ཚོས་གི་དགོངས་པ་བཞེས་ནས་ཨ་ནི་ཅིག་ཕ་གི་ད་ཁ་ཐུག་སྐད་ཆ་ཞུས་པ་ཡིན་ན་བརྣག་སེམས་གནོད་སེམས་དང་ད་འདི་འདྲའི་གི་ཕ་གི་ག་རེ་ཟེར་དགོས་རེད། ད་ཕ་གི་དངོས་སུ་ཕྱག་ལས་གཟེངས་སུ་ཐོན་པ་འཛམ་བུ་གླིང་དཔོན་རིགས་ཁག་རྒྱལ་ཁབ་འདྲ་མིན་གྱི་ད་ཕ་གི་གནད་ཡོད་མི་སྣ་ཚོས་ཀྱི་དགའ་པོ་བྱེད་ས་ཅིག་ལ་ཡང་ཕ་གི་ཅིག་ག་རེ་ཟེར་དགོས་རེད། ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་ཅིག་དགོངས་པ་བཞེས་དགོས་ཡ་ཅིག་རེད་དེ། ད་དེ་འདྲས་རང་ཡོང་གི་མི་འདུག་བྱས་ནས་བཀའ་མོལ་གཞན་དེ་འདྲས་གསུང་གི་འདུག་བྱས་ནས་ད་དེ་འདྲའི་སྐད་ཆ་དེ་འདྲའི་གནས་ཚུལ་ཡོང་གི་འདུག་པ། འདི་ཡོང་དུས་ད་དེ་འདྲས་ཀྱི་ཨ་ནི་ཕ་གིའི་དགོངས་པ་བཞེས་ནས་ད་ཕ་གིའི་ཚིག་དམར་པོ་ཞུས་པ་ཡིན་ན་ཞེ་སྡང་ང་རྒྱལ་གནང་པ་ཡིན་ན་ཨ་ནི་ད་ང་ཚོ་ད་ལྟ་ད་སློབ་ཕྲུག་སྟོང་ཕྲག་མང་པོ། དཔེར་ན་བུ་གསོ་ཁང་འདྲ་པོ་ཞིག་ཡིན་ན་སྤུ་གུ་སློབ་གྲྭ་ཟུར་པ་ད་6000་མ་ཟིན་ཙམ་ཅིག་ཡོང་གི་འདུག་པ། མ་རེད། 6000་མ་རེད། ག་རེ་60,000་རེད་པས། དེ་འདྲའི་ཅིག་གི་ཕ་གིའི་གྲངས་ཀ་གྲངས་འབོར་ཅིག་ཡོང་གི་འདུག་པ། ད་ད་ག་ནང་བཞིན་དེ་དེ་བཞིན་གྱི་ད་ཤེས་རིག་ནས་ཐོན་ཡོང་གི་ཡོད་རེད། ཝཱ་ར་ཎ་སི་ནས་ཐོན་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་ནས་ཨ་ནི་ད་ཁོང་རྣམ་པ་སློབ་ཕྲུག་ཁོང་རྣམ་པ་ཚོ་ད་ཕ་གི་སོ་སོའི་ཉིན་རེ་གི་ཕ་གི་ལས་ཀ་བྱས། ཨ་ནི་ཕ་གི་ལས་ཀ་ཡག་པོ་དེ་འདྲས་རག་ཨ་ནི་ཁང་པ་ཉོས། མོ་ཊ་ཉོས། ཨ་ནི་སོ་སོ་སྐྱིད་པོ་བྱས་ནས་བཞུགས་མཁན་ད་བརྒྱ་ཆ་མང་ང་ཡོད་རེད་པ། ད་ལྟ་ཨ་མི་རི་ཀའི་ནང་ལ་ཡང་ལས་ཀ་ཡག་པོ་ཡོད་མཁན་དང་ཨ་ནི་ད་ག་ནང་བཞིན་གྱི་གླ་ཆ་ཆེན་པོ། ད་ག་ནང་བཞིན་གྱི་འཇོན་ཐང་ཡོད་མཁན། ཨ་ནི་ད་ག་ནང་བཞིན་གྱི་ད་བོད་སྐད། ཨ་ནི་ཕ་གི་ཝཱ་ར་ཎ་སི་སྤུ་གུ་ཡིན་པ་ཡིན་ན་ད་བོད་ཡིག་དང་རིག་རྩལ་འདི་གས་ཡག་པོ་ཡོད་པ། ཨིན་ཇི་སྐད་ཡག་པོ་ཡོད་པ། ཧིན་དི་ཡག་པོ་ཡོད་པ། སཾ་སྐྲྀཏ་ཤེས་ཀྱི་ཡོད་པ། དེ་དེ་བཞིན་གྱི་ད་བུ་གསོ་ཁང་ནས་ཐོན་པ་ཡིན་ན་ད་ཧིན་དི་ཨིན་ཇི་ད་ལ་སོགས་པ་ད་སྐད་ཡིག་ཞེ་པོ་དེ་འདྲའི་མཁས་པ་དེ་འདྲའི་མང་པོ་ཡོད་རེད་པ། ད་ཆབ་སྲིད་ཀྱི་སློབ་སྦྱོང་བྱེད་མཁན་ག་ཚོད་ཡོད་རེད་ད། ད་ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་ཐོན་མ་ཡོང་ཡ་དང་། བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དུས་ཙམ་ནས་ཡང་དང་པོ་ཕ་གིའི་གསུང་དུས་ཙམ་ནས་ཨ་ནི་འགན་འཁྱེར་དགོས་རེད། སྤྱི་པའི་ལས་ཀ་བྱེད་དགོས་རེད་གསུངས། ཨ་ནི་གཞུག་གུ་ལོ་ཕལ་ཆེར་བཅུ་གྲངས་15 20 རྗེས་ལ་ཡང་ཕ་གིའི་སྤུ་གུ་དེ་ཚོ་ཐོན་ནས་འགན་འཁྱེར་ཡོང་དུས་ཡང་དེ་ལ་ཐུགས་ཀྱི་འདོད་པ་མེད་པ་འདི་འདྲའི་དགོངས་པ་བཞེས་ཡ་འདི་འདྲའི་བྱུང་པ་ཡིན་ན། ད་དེ་ཚོ་ཕ་གིའི་སྐད་ཆ་དེ་ཚོ་ག་ལེ་ག་ལེ་ཕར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 ་ཁྱབ་བྱས་ནས་ཨ་ནི་ད་ཕ་གིའི་ཞབས་ཕྱི་ཞུ་མཁན་དཀོན་པོ་ཞེ་པོ་ཅིག་རེད་འདུག་པ། ད་ད་ལྟ་ང་ཚོ་དྲ་རྒྱའི་ནང་ལ་ཡ་ཅིག་ང་རང་ཚོ་ཆབ་སྲིད་དང་འབྲེལ་བ་དེ་འདྲའི་གི་ལམ་སྟོན་གནང་མཁན་དང་། དངོས་ཡོད་གནས་ཚུལ་ལ་ཕ་གིའི་གསལ་བཤད་གནང་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕ་གིའི་བཀའ་བློན་ཟུར་པ་མང་པོ་ཡོད་རེད། ལས་བྱེད་དྲུང་ཆེ་དྲུང་འཕར་ལ་སོགས་པ། ལས་བྱེད་ཟུར་པ་མང་པོ་ཡོད་རེད། ད་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དངོས་གནས་བྱས་ན་དྲ་རྒྱའི་ནང་ནས་ཐོན་བྱས་ང་ཚོ་བོད་མིའི་སྒྲིག་འཛུགས་དང་ཨ་ནི་དྲ་རྒྱའི་ནང་ལ་ཡང་ཐོན་མཁན་གཞོན་སྐྱེས་གསར་པ་མང་པོ་ཅིག་གིས་གནས་ཚུལ་མང་པོ་ཅིག་མ་ཤེས་ནས་ཨ་ནི་ཕ་གིའི་འགྲེལ་བཤད་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་ལ་ཡང་ཕ་གིའི་བསམ་ཚུལ་མང་པོ་ཅིག་ཕ་གིའི་མ་མཐུན་པ་ཆགས་ཡོང་གི་ཡོད་དུས། འདི་འདྲའི་སྐབས་ལ་ཡང་དངོས་གནས་བྱས་པ་ཡིན་ན་ད་ཕ་གིའི་གཅིག་གི་སློབ་གྲྭ་ཁག་གི་ཕ་གིའི་བཀའ་དྲིན་ཅན་གྱི་ཕ་གིའི་ད་སློབ་དགེ་སློབ་སྤྱི། ད་ཕ་གིའི་དགུང་ལོ་ཡར་70 80 ཕེབས་བསྡད་མཁན་དེ་འདྲའི་མང་པོ་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཕ་གིའི་སོ་སོའི་གི་ད་སློབ་གྲྭ་ཕ་གིའི་ཝཱ་ར་ཎ་སི་ཡིན་ན་ཝཱ་ར་ཎ་སིའི་སློབ་གྲྭ་ཟུར་པ་དེ་གས་ལ་ཕར་གསལ་བཤད་གནང་བྱས། འདི་འདྲས་མ་རེད། འདི་འདྲས་རེད་ད། འདི་འདྲས་བྱེད་དགོས་རེད། འདི་འདྲས་མ་རེད། འདི་འདྲས་འདི་འདྲས་རེད་ད་ཟེར་བྱས་བཀའ་སློབ་གནང་ཡ། ད་ག་ནང་བཞིན་གྱི་ད་རྡ་སྟེང་བོད་ཁྱིམ་ཡིན་པ་ཡིན་ནའི་རེད། ཤེས་རིག་ཡིན་པ་ཡིན་ནའི་རེད། འདི་འདྲས་ཀྱི་ད་ཕ་གིའི་བཀའ་སློབ་གནང་མཁན་འདི་འདྲས་དམིགས་བསལ་མཇལ་ཡ་གང་ཡང་མི་འདུག་བ། ད་དེ་གས་ང་རང་ཚོ་ཚང་མས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ཕ་གིའི་དངོས་གནས་ཅིག་ཕ་ ཕ་གའི་སོ་སོའི་གི་དགེ་རྒན་ཡིན་ནའི་རེད། སློབ་སྤྱི་ཡིན་ནའི་རེད། བཀའ་དྲིན་ཅན་ཡིན་ནའི་རེད། ཁོང་རྣམ་པ་ཚོས་གི་ད་བྱེད་དགོས་རེད། ད་འགན་འཁྱེར་དགོས་རེད། ད་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་ནའི་ད་ཚིག་གི་སྐུ་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མི་མང་གནང་ཚར་བ་རེད། སོང་ཙང་ད་ཁྱེད་རང་ཚོའི་ནང་ནས་དངོས་གནས་ཅིག་ཕ་གའི་ཆབ་སྲིད་ལ་དོ་སྣང་ཡོད་མཁན་དང་། ཨ་ནི་ཕ་གའི་གནས་ཚུལ་ཤེས་པ། སྐད་ཆ་བཤད་ཐུབ་མཁན་དང་། ཨ་ནི་ཕ་གའི་འབྲེལ་བ་བྱེད་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཡར་བཞེངས་དགོས་རེད། ད་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ད་ཟེར་བྱས་ནས། ད་ཕ་གའི་གནད་ཡོད་མི་སྣ་ཚོས་ཀྱི་སློབ་ཕྲུག་ཟུར་པ་སྟོང་ཕྲག་མང་པོ་ཁྲི་མང་པོ་ཡོད་རེད་བ། འདི་གས་ལ་བསླབ་བྱ་གནང་པ་ཡིན་ན་ཐོན་ཡོང་གི་རེད་བ། བྱས་ནས་ད་དེ་ཚོ་ཕ་གའི་དངོས་གནས་བྱས་ན་ད་ཕ་གའི་ང་རང་ཚང་མས་འགན་འཁྱེར་དགོས་ཡོད་རེད་ད། སོང་ཙང་ད་རེ་ཙམ་གཉིས་ཙམ་དེ་འདྲའི་ཡ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་བསྒྲུབས་ནས་ཐོན་ཡོང་མཁན་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་ཕ་གའི་གོང་དུ་བཀུར་བྱས་ནས་ཕ་གའི་ཁོ་ཚོ་ལ་ཡ་དགའ་པོ་བྱས་བྱས་ནས། ད་ངས་ཞུ་ཡ་རེ་འབོད་ཞུ་ཡ་ག་རེ་ཞུ་དགོས་ཟེར་ན། སྐུ་བགྲེས་པ་ད་དགུང་ལོ་70་80་ཕེབས་མཁན་གྱི་ད་ང་རང་ཚོ་ཅིག་གི་སློབ་གྲྭ་ཟུར་པའི་གི་སློབ་སྤྱི་དང་སློབ་དགེ་དང་། ད་ག་ནང་བཞིན་གྱི་ཕ་གའི་ད་ཅི་གོང་དུ་ཞུས་པ་ནང་བཞིན་ཡིན་ན་ཅིག་རྡ་སྟེང་བོད་ཁྱིམ་ཡོད་རེད། ད་སློབ་གྲྭ་ཆེན་པོ་ཞེ་པོ་ཅིག་རེད། སྤུ་གུ་60,000་གི་ད་ཁ་ཟིན་པ་འདུག་ཐོན། སློབ་གྲྭ་སྤུ་གུ་ཟུར་པ་ཡོད་རེད། ད་ག་ནང་བཞིན་གྱི་ད་ཤེས་རིག་གི་ཕ་གའི་འགན་འཁྱེར་མཁན་སྐུ་ངོ་མང་པོ་ཕེབས་ཡོད་རེད་བ། དེ་བཞིན་གྱི་ད་ཝཱ་ར་ཎ་སི་ལ་སོགས་པ་ཡིན་ན་ད་དེ་ནས་ཕར་རིམ་པས་བྱས་ནས་ཕ་གའི་དབུ་འཛིན་དང་དགེ་རྒན་ཆེན་མོ་མང་པོ་ཡོད་དུས་རྣམ་པ་ཚོ་ཚང་མས་འགན་འཁྱེར་ནས་ད་ང་ཚོ་བོད་པའི་སྤྱི་ཚོགས་འདི་བདེ་འཇགས་ཡོང་ཡ་དང་བོད་པའི་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་མ་མཐུན་པ་དང་གནས་ཚུལ་མ་ཤེས་པ་དང་དེ་ཚོ་ལ་ཡིན་པ་ཡིན་ནའི་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སུ་གང་གིས་གསུང་གི་མི་འདུག་བ། དཔེར་ན་ཐ་ན་དཔེ་འདྲ་པོ་ཞིག་བཞག་པ་ཡིན་ན། སྔས་མ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་ཕ་གའི་སྐུ་ཚབ་དོན་གཅོད་སྲིད་སྐྱོང་གོང་མའི་ཐོག་ནས་ད་ཕ་གའི་ང་ཚོ་བོད་པའི་བདེན་མཐའ་འདི་བོད་པ་ང་ཚོའི་བདེན་མཐའ་འདི་ཕ་གའི་མ་གསལ་བར་དུ་ད་ང་ཚོ་ཕྱིའི་ལུང་པར་བསྡད་དགོས་ཡོད་དུས། ཨ་ནི་ཕ་གའི་ཝ་ཤིང་ཊོན་ཌི་སི་ལ་ཡ་ས་ཆ་ཁང་པ་ཞིག་བལྟས་བྱས་ནས་ཁང་པ་ལྟ་ཡ་དེ་ལ་དཀའ་ལས་ག་ཚོད་བྱུང་ཡོད་མེད་འདི་ད་ཕ་གའི་ཁང་པ་ལྟ་མཁན་མ་གཏོགས་མཁྱེན་གྱི་མ་རེད། ང་རང་ཚོ་འདི་བ་ཁང་པ་ཆུང་ཆུང་ཞིག་ཉོ་དགོས་ཡོད་ནའི་ཐེངས་མ་མང་པོ་སྐོར་ར་བརྒྱབ་དཀའ་ལས་ལྟ་གར་འགྲོ་དཀའ་ངལ་ཞེ་པོ་ཞིག་ཡོད་རེད། འདི་ཡིན་དུས་ཁོང་རྣམ་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན། ཨ་ནི་ཕ་གའི་ད་ཝ་ཤིང་ཊོན་ཌི་སི་ལ་ཨ་ལས་ཅིག་ཕ་གའི་དོན་གཅོད་ཆེ་ཆུང་ལ་མ་ལྟོས་ནས་ད་ཕ་གའི་ཡར་འཛུལ་ཆོག་ཆོག་ཡིག་ཚང་དང་འདི་གས་ད་ཇི་སྲིད་ཕ་གའི་ང་ཚོ་གནས་པ་དེ་སྲིད་བར་དུ་གནས་ཐུབ་ཡག་གི་ད་ཡིག་ཚང་དེ་འདྲའི་གཟིགས་བཞག་ཡོད་རེད་བ། ད་དེ་ཚོ་ལ་ཡ་དངོས་གནས་ཅིག་རྗེས་སུ་ཡི་རང་དང་ཕ་གའི་ཡག་པོ་རེད། བྱས་ནས་ཕ་གའི་ང་རང་ཚོ་གནད་ཡོད་སྐུ་བགྲེས་པ་ཚོས་བསྔགས་བརྗོད་འདྲ་པོ་གནང་བྱས། ཨེ་ནི་བྱས་པ་ཡིན་ན་ཨེ་ནི་ད་ཨ་རིའི་སྐུ་ཚབ་དོན་གཅོད་དེ་ཚོའི་དོན་གཅོད་ནང་ལ་ཕ་གའི་ངོ་རྒོལ་རྒྱག་མཁན་དང་སྐད་འབོད་བྱེད་མཁན་ང་རང་ཚོ་བོད་པ་དེ་འདྲ་ཕེབས་ཀྱི་མ་རེད་བ། ཨོ་ད་འདིས་སྐུ་ངོ་འདིས་གསུང་གི་འདུག་ད་སྐུ་ངོ་འདིས་གསུང་གི་འདུག་འདིས་གསུང་གི་འདུག་བཀའ་དྲིན་ཅན་ཞེ་པོ་ཅིག་ཡིན་ཟེར། ད་ང་ཚོ་འདི་ལ་བརྩི་བཀུར་ཞུ་དགོས་རེད་ད་ཟེར་ནས་ང་ཚོ་དཔེ་ལྷིང་འཇགས་ཡོང་གི་རེད་བ། སུ་གང་གིས་གསུང་གི་མི་འདུག་བ། ཐ་ན་ད་སྐུ་ཚབ་དོན་གཅོད་ནང་ལ་ཡ་མི་འཛུལ་བྱས་ནས་ཨེ་ནི་ཕ་གའི་སྐུ་ཚབ་དོན་གཅོད་གསར་རྙིང་གི་རྩིས་སྤྲོད་ཕ་གའི་མ་གནང་བའི་སྔོན་ལ་ཡིན་པ་ཡིན་ནའི་ཨེ་ནི་ཕ་གའི་དོན་གཅོད་གསར་པ་ཕེབས་མཁན་ཚོ་ལ་ད་ག་ཚོད་ཀྱི་ཕ་གའི་ཁ་རྡུང་བཏང་ཁ་རུབ་བརྒྱབ། ཨེ་ནི་ཕ་གའི་ག་རེ་ཟེར་བ་རེད། ད་སྐུ་ངོས་ཁ་ཐུག་ཞུས་པ་ཡིན་ན་སྐུ་ངོས་ཡིན་པ་ཡིན་ནའི་ཕ་གའི་ཤུགས་ལ་ཡ་སྐས་འཛེག་འཛེགས་བྱས་ནས་ཕེབས་དགོས་ཐུག་སོང་བ། ད་འདིའི་སྐབས་ལ་ཡ་ཕ་གའི་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཡོད་རེད་དེ། སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་ཚིག་གཅིག་གསུང་གི་མི་འདུག་ཨ། དངོས་གནས་བྱས་ན་སྤེན་པ་ཚེ་རིང་ལགས་དེའི་སྐབས་དེ་ལ་ཡ་ཕ་གའི་སྐུ་ཚབ་དོན་གཅོད་གསར་པ་ཕེབས་མཁན་ལ་རྩིས་སྤྲོད་མ་བྱེད་བར་དུ་ཕ་གའི་སྐུ་ཚབ་དོན་གཅོད་རྙིང་པའི་གི་འགན་ཚང་མ་འཁྱེར་དགོས་ཡོད་རེད། རྩིས་སྤྲོད་བྱས་ནས་ཨེ་ནི་ཕ་གའི་སྐུ་ཚབ་དོན་གཅོད་ནས་ཕེབས་པའི་ཉིན་མོ་འདི་ནས་ཨེ་ནི་ཕ་གའི་སྐུ་ཚབ་དོན་གཅོད་གསར་པ་ཕེབས་མཁན་གྱི་ཐུགས་འགན་བཞེས་དགོས་རེད་བ། ད་འདིའི་སྐབས་དེ་རྩིས་སྤྲོད་ད་ལྟ་ཕ་གའི་འགོ་བཙུགས་རྒྱུ་རེད་དེ། སྤེན་པ་ཚེ་རིང་ལགས་གང་ཡང་གསུངས་མ་སོང་བ། སྐད་འབོད་རྒྱག་མཁན་དེ་གས་ལ། ད་དུང་ཕ་གའི་དྲི་བ་དྲིས་ལན་སྐབས་དེ་ལ་ཨེ་ནི་ང་ལ་སྐད་འབོད་བྱེད་ཀྱི་མི་འདུག་བྱས་ནས་འདུག་ཕ་ད་དངོས་གནས་ཅིག་བཀའ་མོལ་ཐབས་སྐྱོ་པོ་ཞེ་པོ་ཅིག་གསུངས་སོང་བ། དངོས་གནས་བྱས་ན་ད་ཕ་གའི་བོད་མིའི་སྒྲིག་འཛུགས་དང་ཨེ་ནི་ཕ་གའི་ ཨ་རིའི་སྐུ་ཚབ་དོན་གཅོད་འགན་ཡོངས་སུ་རྫོགས་པ་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡོད་རེད་བ། འདིའི་སྐབས་དེ་སྐུ་ཚབ་དོན་གཅོད་རེད་བ། ད་ག་ནང་བཞིན་གྱི་ད་ཕ་གའི་ག་རེ་ཟེར་དགོས་རེད། ང་རང་ཚོའི་ད་ལྟ་ཀུན་དགའ་བཀྲ་ཤིས་རེད་པས། ཁོང་རང་ཡང་ད་ཕ་གིར་བཞུགས་ཡོད་རེད་པ། ཁོང་རང་ཡང་ཨེ་ནི་ཁོང་ཚོ་མཉམ་དུ་ཡར་ཕེབས་མར་ཕེབས་བྱས་ནས་ད་གང་བྱས་ཁོང་རྣམ་པ་ཚོའི་རྒྱབ་སྐྱོར་འདྲ་པོ་མཚོན་གྱི་འདུག་མ་གཏོགས་བཀའ་མོལ་ཚིག་གཅིག་གསུང་གི་མི་འདུག་བ། ད་འདི་འདྲས་བྱས་ན་ང་ཚོ་མཐུན་སྒྲིལ་ག་པར་ཡོང་གི་རེད། འདི་འདྲས་བྱས་པ་ཡིན་ན་ད་ང་ཚོ་ཕ་གིའི་བཀྲ་ཤིས་པ་ཅིག་ག་དུས་ཡོང་གི་རེད། སོང་ཙང་ད་ད་རིང་གི་ཨ་ནུ་ཚང་ཕ་གིའི་ཨ་ནུ་ཚང་བསོད་ནམས་རེད་བ། ད་ཁོང་རང་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གིའི་མཇལ་ཁ་བཀག་ཡག་དེ་ད་ཁོ་རང་གིས་དཔྱད་ཞིབ་བྱས་ནས་བདེ་སྲུང་བཀའ་བློན་དང་དྲུང་ཆེ་དང་ཆ་ཚང་ལ་ཕར་ཕ་གིའི་ད་འབྲེལ་བ་ཞུས་ནས་མཐའ་དོན་དེ་ད་ཁོ་རང་གིས་སྐད་ཆ་བཤད་པ་ཡིན་ན་འདི་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཀག་བཞག་ཟེར་གྱི་འདུག་བ། ད་འདི་འདྲའི་ང་རང་ཚོ་ཅིག་གི་དངོས་གནས་བོད་ཁ་བ་གངས་ཅན་གྱི་ཅིག་ལྷ་སྡེ་མི་སྡེ་གི་ཕ་གིའི་འགན་འཁྱེར་མཁན་གྱི་མི་གང་ཟག་ཁྱད་དུ་འཕགས་པ་ཅིག་གི་ཨེ་ནི་ཕ་གིའི་དགོངས་པ་བཞེས་སྟངས་དང་ཨེ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་གཞིར་བཟུང་གི་བྱམས་པ་དང་སྙིང་རྗེ་བརྩེ་བ་འདི་དགོས་རེད་བ། ད་རང་ས་ལ་མི་དང་མི་སར་རང་ཟེར། འདི་ཡིན་དུས་ཙམ་མས། ད་སྔས་མ་དཔེར་ན་ངས་དཔེ་འདྲ་པོ་ཞིག་ཞུས་པ་ཡིན་ན་སྔས་མ་ད་ལྟ་ང་ཚོ་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ད་སྐུ་ཚབ་དོན་གཅོད་ནས་མར་འཕོ་འགྱུར་ཟེར་ནའི་རེད། ད་གང་བྱས་ཕེབས་ནས་ཕེབས་ཚར་བའི་རྗེས་ལ་ཡང་ནིའུ་ཡོག་ལ་ཡང་མཛད་སྒོ་ད་ཁོང་རང་ལ་ཡང་རྒྱབ་སྐྱོར་ཞུ་མཁན་དང་སེམས་གསོ་གནང་མཁན་ཚོས་མཛད་སྒོ་ཅིག་ཞུས་ནས་ཕ་གིའི་ཨེ་ནི་མཛད་སྒོ་འདིའི་སྐབས་ལ་ཡང་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་བ། ད་ད་ལྟའི་དུས་ཚོད་འདི་ལ་མགོ་ལ་བཞུགས་མཁན་འགན་འཁྱེར་མཁན་ཚོས་ཀྱི་དྲང་པོ་མ་བྱས་པ་དང་ལས་ཀ་ནོར་བ་དེ་འདྲ་ཡོད་པ་ཡིན་ན་ད་མི་མང་ཁ་ཁ་བསྡད་ཀྱི་མ་རེད་ད། མི་མང་སྐད་ཁ་གྲག་གི་རེད་ད། བྱས་ནས་འདི་གསུངས་སོང་བ། མི་མང་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་སོང་བ། ད་ད་ལྟ་སོ་སོ་དངོས་སུ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གནང་ཕྱག་ལས་གནང་བའི་སྐབས་ལ་ཡ་ད་བཀའ་མོལ་ག་རེ་གསུང་དགོས། ད་ཉེ་བའི་ཆར་ལ་ཡ་བཀའ་མོལ་གསུང་ཡས་ཅིག་ལ་ག་རེ་གསུང་དགོས་ཟེར་ན། ད་སྐད་ཆ་གང་བྱུང་མང་བྱུང་མང་པོ་བཤད་ན་ཨེ་ནི་ཕ་གིའི་དེ་ཕ་གིའི་ཅིག་འགྲིག་གི་མ་རེད་ད། ཚིག་རེ་རེ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད་ད། སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན་ཨེ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་ནས་ཡང་འདི་བཀའ་མོལ་ཅིག་གནང་གི་འདུག་བ། ད་སོ་སོ་ལ་ཡོད། སོ་སོ་སླེབས་པའི་སྐབས་ལ་ཨེ་ནི་མི་མང་ཚོ་ཁུ་སིམ་སིམ་བསྡད་དགོས་ཡ་དང་། ཨེ་ནི་མི་གཞན་གྱིས་ཕ་གིའི་ཕྱག་ལས་གནང་བའི་སྐབས་ལ་ཡ་ཨེ་ནི་མི་མང་གིས་འདི་ལ་ཡ་སྡང་སེམས་བྱེད་ཡ་ལ་རྒྱབ་སྐྱོར་གནང་གི་འདུག་བ། སོང་ཙང་ད་དེ་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་ནས་ད་གང་བྱས་བདེན་པ་ལ་ཡ་རྒྱབ་སྐྱོར་དང་ཨེ་ནི་དངོས་གནས་ཅིག་ཕ་གིའི་ང་ཚོ་མ་སོང་ན་བ་རྒྱལ་བའི་རྒན་ལ་རྡོག་རྫིས་ཟེར་ཡ་ཅིག་ཡོད་རེད་བ། འདི་མེད་ནས་ད་དེ་རིང་ངས་གིས་ད་ཕ་གིའི་བསོད་ནམས་ཨ་ནུ་ཚང་ནང་མི་སྐྱེ་དམན་ད་ཁོ་རང་སྐྱེ་དམན་དེ་ཕལ་ཆེར་འདུག་བྱེད་དུས་ཅེག་མི་མང་ཅིག་ཡིན་ས་རེད། ད་ངས་ནོར་མེད་ན་ད་ཨེ་ནི་སྤུ་གུ་ཡོད་ཟེར་གི་འདུག་བ། ད་ཁོང་རྣམ་པ་ཚོ་ནང་མི་ཚོ་ད་ཕ་གིའི་རྒྱ་གར་ནང་ལ་གནས་སྐོར་ཕེབས་སོང་། བལ་ཡུལ་ལ་ཕེབས་སོང་། ཨེ་ནི་གནས་སྐོར་ལ་ཕེབས་ཁ་བྱས་མ་གཏོགས་སེམས་ནང་ལ་ད་བློ་ཕམ་དང་མ་སྐྱིད་པ། མ་བདེ་བ། ད་ཕར་ཅེག་ལ་ཕར་ལོག་པའི་སྐབས་ལ་ཡིན་ནའི་ཨེ་ནི་སེམས་ནང་ལ་དཀའ་ངལ་ག་ཚོད་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གིའི་ཁོ་རང་གི་སྐུ་ཟླ། ད་གལ་སྲིད་ཅེག་རི་པབ་ལིག་གི་ད་ཕ་གིའི་རྒྱལ་ཁབ་ཅིག་གི་མི་ཅིག་ཡིན་པའི་ཆ་ནས་ཨེ་ནི་ཕ་གིའི་སྐུ་ཟླ་གི་དགོངས་པ་བཞེས་སྟངས་བོད་པ་བོད་མི་བོད་པའི་འགོ་ཁྲིད་བོད་པའི་སྲིད་སྐྱོང་ཟེར་ཡ་དེ་ཚོ་ད་ཆེ་མཐོང་ག་འདྲ་ཞིག་སླེབས་ཀྱི་རེད། ད་ད་ག་ནང་བཞིན་མ་འོངས་པ་ལ་ཡང་སྤུ་གུ་འདི་ཆེན་པོ་ཆགས་ནས་སྤུ་གུ་འདི་ཕ་གིའི་སློབ་སྦྱོང་དང་འཇོན་ཐང་ཆེན་པོ། བོད་པའི་རྩ་དོན་ཐོག་ལ་དོ་སྣང་ཆེན་པོ་ཅིག་བྱུང་པ་ཡིན་ནའི། གནས་ཚུལ་དེ་ཚོ་ཤེས་པ་ཡིན་ན་དགོངས་པ་བཞེས་སྟངས་ག་འདྲས་ཅིག་བཞེས་ཀྱི་རེད། ད་དེ་ཚོ་ཚང་མ་སྔ་ཕྱི་བར་གསུམ། ད་ང་མི་ཐེབས་ཆག་ཅིག་རེད་དེ། སྲིད་སྐྱོང་གི་ཡིན་ན་སྔ་ཕྱི་བར་གསུམ་གྱི་དགོངས་པ་བཞེས་ནས་ཨེ་ནི་ཕ་གིའི་ཕྱག་ལས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨེ་ནི་ད་ལྟ་སྲིད་སྐྱོང་ལ་ཡང་དཔལ་ལྡན་སྲིད་སྐྱོང་ཟེར་དགོས་རེད་བ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་དགོངས་པ་ཚོམ་ཡ་ཡོད་མ་རེད་ད། ཁོ་དངོས་ཡོད་གནས་ཚུལ་དང་དྲང་པོ་ཞུ་དགོས་རེད། ག་རེ་ཡིན་ཟེར་ན། ད་ང་ཚོ་བོད་པའི་དང་བོད་མིའི་སྒྲིག་འཛུགས། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམངས་གཙོ་གནང་བཞག་ཡོད་དུས་ཙམ་མས། ཨེ་ནི་ཅིག་ཕ་གའི་གཞི་མེད་སྐྱོན་བརྗོད་བྱེད་ཡ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མིན་གྱི་ད་ང་ཚོ་བོད་པའི་ནང་ནས་ངས་ད་ཅི་གོང་དུ་ཞུས་ཡིན་པ། མི་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དངོས་གནས་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཐོན་ཡོང་མཁན་དེ་གས། གཞན་དངོས་གནས་བྱས་ན་དམངས་གཙོའི་རང་དབང་ལུང་པ་ལ་ད་ང་ཚོས་དྲང་པོའི་གཏམ་བཤད་ཡ། དྲང་པོའི་སྐད་ཆ་བཤད་ཡ། ཕ་གི་བདེན་པ་ལ་རྒྱབ་སྐྱོར་བྱེད་ཡ། འདི་འདྲས་ཅིག་གི་ང་ཚོའི་ལས་ཀ་ཞིག་ཡོད་རེད་མ་གཏོགས། ང་ཚོ་ཕ་གི་བཙོན་ཁང་ནང་བླུག་མཁན་ཡོད་མ་རེད། ཉེས་པ་བཏང་མཁན་ཡོད་མ་རེད། ཨ་ནི་སྲོག་ལ་ཉེན་ཁ་ཡོད་མ་རེད། ད་བོད་ནང་ལ་ཡིན་ན་ད་དཀའ་ངལ་ག་ཚོད་ཡོད་རེད། སྨྲ་བརྗོད་རང་དབང་ཡོད་མ་རེད་བ། འདི་ཡིན་དུས་ད་ང་འདྲ་པོ་དང་འདི་འདྲས་ཀྱི་ད་བོད་པ་ང་ཚོ་ཡོད་པའི་ནང་ནས་ད་སུ་རུང་གཅིག་གིས། བོད་པ་སུ་རུང་གཅིག་གིས་ད་སྐད་ཆ་བཤད་ཡོང་ཐུབ་ཀྱི་ཡོད་རེད་ད། འགའ་ཤས་ཀྱིས་གསུང་གི་ཡོད་རེད་ད། ཁ་མང་པོ་མ་བྱེད་ཟེར་མཁན་དེ་འདྲས་ཡོད་རེད། ང་ཚོ་ད་རྩ་དོན་གྱི་ཐོག་ལ་སྐད་ཆ་བཤད་དགོས་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་སྐད་ཆ་བཤད་དགོས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཆེད་དུ་ང་ཚོ་སྐད་ཆ་བཤད་དགོས་ཡོད་རེད། ད་ང་ཚོ་གཅིག་སོ་སོ་མི་སྒེར་དང་ཁྱིམ་ཚང་དང་དེ་འདྲའི་གི་ཐོག་ལ་ང་ཚོ་ཇུས་གཏོགས་ཁོ་རང་བྱེད་ཀྱི་མ་རེད་ད། དཔེར་ན་ང་ཚོ་ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ང་འདྲ་པོ་དེ་འདྲ་ཡིན་པ་ཡིན་ན་བསམ་བློ་ཁོ་རང་བཏང་གི་མེད། ད་ང་ཚོ་རྩ་དོན་དང་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བྱས་ནས་སྐུ་མདུན་གྱི་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ཅིག་ཕ་གའི་དགོངས་པ་བཞེས་རེ་བ་ཞེ་པོ་ཅིག་གནང་བསྡད། འདིའི་ནང་ལ་ཡ་ད་ང་ཚོ་སྐྱུག་བྲོ་བའི་གནས་ཚུལ་འདི་འདྲ་མཐོང་ཡོང་དུས་ཙམ་ནས་ཨེ་ནི་སེམས་ཕམ་གྱི་འདུག་བ། དཔེར་ན་ད་ཁ་སང་སྔས་མ་ཅིག་ཞུས་ཚར་བ་ཡིན། ད་དེ་རིང་གལ་པོ་ཆེ་ལ་ནན་ཏན་བྱས། ད་རྗེས་མ་ཞུ་མི་དགོས་ཡ་བྱས། དཔེར་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གི་ལ་དགོས་འདུན། བོད་མིའི་སྒྲིག་འཛུགས་ཀྱི་ལྷ་སྡེ་མི་སྡེ། ལྷ་སྡེ་མི་སྡེ། བོད་མིའི་སྒྲིག་འཛུགས་ཡོངས་སུ་རྫོགས་པའི་གི་ཕ་གི་བརྟན་བཞུགས་ཕུལ་བའི་སྐབས་དེ་ལ་ཡ། ད་ང་ཚོ་བོད་ཀྱི་སྲིད་སྐྱོང་དང་པོ། རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་གནང་ས། རྒྱལ་བ་རིན་པོ་ཆེ་གི་རེ་བ་གནང་ས། རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་པ། འདི་འདྲའི་གི་ད་གནད་ཡོད་མི་སྣ། ལོ་རྒྱུས་ནང་ཐེངས་དང་པོ་རེད་བ། དེ་དང་ཁོང་དང་ཁོང་གི་བཀའ་ཤག་དེ་གས་ད་མགྲོན་བརྡ་ཙམ་ཅིག་བཏང་གནང་མི་འདུག་བ་ད། དེ་ཚོ་སེམས་པ་སྐྱོ་པོ་དང་ངོ་ཚ་པོ་རེད་བ་ད། དེ་དེ་བཞིན་གྱི་ད་ང་ཚོ་མདོ་སྨད། གངས་ལྗོངས་མདོ་སྨད་ཆོལ་ཁའི་ཡིན་པ་ཡིན་ནའི། ཕ་གིའི་གསུང་ཡག་ལ་ག་རེ་གསུང་གི་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཆ་ཚང་ད་རིང་སྐུ་མགྲོན་གཙོ་བོ་ཡིན་གསུང་གི་ཡོད་རེད་ད། ད་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན། ད་ཕ་གིའི་བོད་ཀྱི་སྲིད་སྐྱོང་དང་པོ་འདི་ད་ཆེད་དུ་མངགས་ནས་ཕ་གིའི་ཞབས་བཀྱག་ནང་དུ་བཙུགས་ནས་གདན་འདྲེན་ཞུ་དགོས་རེད་བ། ད་ཕ་གིའི་མི་གསུང་ཡག་དང་གསལ་བསྒྲགས་གནང་ཡག་དང་ཨེ་ནི་དོན་དང་ཕ་གིའི་དངོས་ཡོད་ཀྱི་ཕ་གིའི་ཕྱག་ལས་གནང་སྟངས་གཉིས་མཚུངས་ཀྱི་མི་འདུག་བ། སོང་ཙང་ད་དེ་ཚོ་བློ་ཕམ་པོ་ཞེ་པོ་ཅིག་རེད། འདི་ཡིན་དུས་ཙམ་པས་ད་ང་ཚོ་བོད་པའི་ནང་ནས་ཕ་གིའི་འགྲེལ་བཤད་རྒྱག་མཁན་གཅིག་ཙམ་གཉིས་ཙམ་འདི་འདྲའི་ད་མ་ཐོན་རང་ཐོན་ཐུག་གི་ཡོད་ད། ཏན་ཏན་ད་ཕ་གིའི་ང་ཚོ་འདྲ་པོ་དེ་ཚོ་ད་སྐད་ཆ་བཤད་དུས་དཀའ་ངལ་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ཕ་གིའི་ཁོ་ཕ་གིའི་རྩ་དོན་གྱི་ཆེད་དུ་ཡིན་དུས་ད་ཕ་གིའི་བློས་འདྲ་པོ་བཏང་བྱས་ནས་དངོས་ཡོད་གནས་ཚུལ་འདུག་ཞུ་དགོས་ཡ་ཆགས་ཀྱི་འདུག་སོང་ཙང་ཨེ་ནི་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་བྱས་ནས་མཐའ་དོན་ད་བསོད་ནམས་ཨ་ནུ་ཚང་ཁོང་འདྲ་པོ་ཅིག་ཡིན་པ་ཡིན་ན་ཕ་གིའི་འཛིན་སྐྱོང་བཀའ་ཤག་གི་ད་ཕ་གིའི་སྤྱི་འཐུས་གྲོས་ཚོགས་མ་ཚོགས་པའི་སྔོན་ལ་ཕ་གིའི་གཙང་མ་དེ་ཚོ་བཟོས། གནས་ཚུལ་དེ་ཚོ་གསལ་པོ་བཟོས། བྱས་ནས་ཁོ་རང་ཐུགས་མ་ཕམ་ཡག་གི་ཕ་གིའི་ལག་འཁྱེར་དེ་འདྲའི་གནང་དགོས་ཡོད་ན་གནང་བྱས་ནས་ཕ་གིའི་ཐག་གཅོད་ཅིག་གནང་ཐུབ་པ་ཡིན་ན་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་བྱས་ནས་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ད་འདི་མེད་ན་ནི་ཡང་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཡང་གནད་དོན་འདི་གི་ཐོག་ནས་ཨེ་ནི་མི་ཚེ་སྐྱེལ་ནས་ད་ཕ་གིའི་སྲིད་སྐྱོང་གི་ལས་ཡུན་མཐའ་མའི་གི་གྲོས་ཚོགས་ཚོགས་ཡག་འདི་ཨེ་ནི་ཕ་གིའི་རྒྱལ་ཁའི་ངང་ནས་གྲོལ་ཡག་དང་ཨེ་ནི་བཀྲ་ཤིས་བདེ་ལེགས་དང་ཨེ་ནི་ཕ་གིའི་ང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། ད་ཁོ་ཕ་གིའི་སྲིད་སྐྱོང་གི་ད་མཐའ་མའི་གི་ད་སྔོན་རྩིས་བཀའ་འཁྲོལ་ཞུ་ཡག་དང་ཨེ་ད་ག་ནང་བཞིན་སྲིད་སྐྱོང་གསར་པ་ཕེབས་པའི་སྐབས་ལ་ཡང་རྩིས་སྤྲོད་ཞུ་ཡག་ལ་སོགས་པ་ད་འདི་འདྲའི་གི་ཕ་གིའི་ ཕྱག་ལས་གྲུབ་ག་ལ་ག་དེ་ལ་ཚང་མ་དགའ་དགའ་སྤྲོ་སྤྲོ་དང་བཀྲ་ཤིས་བདེ་ལེགས་དང་ཨེ་ནི་ཕ་གའི་ང་རང་ཚོ་ཕར་ཚུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་ཡིན་ནའི་ཐུགས་མཉེས་པོ་ཡོང་ཡ། ད་དེ་འདྲས་ཅིག་ང་ཚོ་ཕ་གའི་ལས་འཆར་ཅིག་བཀོད་དགོས་ཡོད་ན། ཨེ་ནི་ད་ཕ་གའི་སྤྱི་ཟླ་3་པའི་གྲོས་ཚོགས་སྔོན་ལ་ཡ་ཕ་གའི་འདི་གས་ཞིབ་འཇུག་གནང་གཙང་མ་བཟོས། ཨེ་ནི་ཕ་གའི་བཀའ་འདྲི་ཁོ་རང་ལ་ཡ་རྩོམ་འདི་འགྲེལ་བཤད་དགོས་ཡོད་ནའི་ལན། ད་གང་བྱས་ཐུགས་ང་ཚོ་མི་མང་གཅིག་ཡིན་ནའི་སེམས་མ་ཕམ་ཡ་དང་བདག་པོ་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ངས་དེ་རིང་ཡང་དེ་ལྷོད་ལྷོད་བྱས་ནས་ད་ཤ་ཚའི་ཁ་ལ་གཏམ་ངན་མེད་ཟེར་དུས་ད་ང་ཚོ་འདྲ་པོ་ཡིན་ན་དངོས་གནས་ཅིག་གནས་ཚུལ་འདི་ཚོ་གོ་ཡོང་དུས་ད་ཅིག་ག་རེ་ཟེར་དགོས་རེད། སེམས་ནས་མེ་འབར་ནས་ཁ་ནས་དུ་བ་མ་ཐོན་བཏང་གི་མེད་ཟེར་ཡ་ཞིག་འདུག་བ། ད་འདི་རེད་དེ་ད་ཡིན་ནའི་ཁོ་ཕ་གའི་སེམས་ནས་མེ་འབར་ཡོང་དུས་ཁ་ནས་ད་དུ་བ་ཏེས་ཏེས་བཏང་དགོས་ཐུག་གི་འདུག་སོང་ཙང་ཨེ་ནི་དགོངས་འགལ་མེད་པ་ཞིག་ཞུ་ཡས་དང་ཨེ་ནི་མཐའ་དོན་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། ད་མ་འོངས་པའི་སྲིད་སྐྱོང་སུ་ཕེབས་ཀྱི་ཡོད་ནའི་རེད། སྲིད་སྐྱོང་ལས་ཐོག་ཕེབས་ཀྱི་ཡོད་ནའི་རེད། ད་ང་ཚོ་དངོས་གནས་བྱམས་དང་སྙིང་རྗེ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གིའི་དགོས་འདུན་བརྟན་བཞུགས་དང་འདི་གས་ཡོངས་སུ་རྫོགས་པ་ལ་ད་གསུང་ཡག་འདི་ད་ང་ཚོ་ཕ་གིའི་སེམས་པ་བཟང་པོ་བྱེད། བྱམས་སྙིང་རྗེ་བྱེད། སྟོང་ཉིད་སྒོམ་ཤོག་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་འདུག་བ། ད་སེམས་པ་བཟང་པོ་འདི་བྱས་པ་ཡིན་ན་འདི་ལ་ཉེ་རིང་ཡོང་གི་མ་རེད། ཉེ་རིང་མེད་པ་ཡིན་ན་ཨེ་ནི་ཁོ་ཕ་གིའི་ང་ཚོ་ཕ་གིའི་ཅིག་ཀ་ཕ་གིའི་ད་ང་ཚོ་ལས་ཀ་ག་རེ་ཡིན་ནའི་ཨེ་ནི་ཕ་གིའི་བློ་ཕམ་ཡག་དང་བཀྲ་མ་ཤིས་པ་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་མས་ཨེ་འདི་གའི་ཚང་མ་ཡ་ད་ང་རང་ཚོ་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་སུ་དང་སུ་འདྲ་པོ་ཞིག་ཡིན་པ་ཡིན་ནའི་རེད། ང་ཚོ་སེམས་པ་བཟང་པོ་བྱས་ནས་ཨེ་ནི་ལས་ཀ་ཕྱག་ལས་གནང་ཡ་དཔེ་གལ་ཆེན་པོ་འདུག་ཨེ་དེ་ནས་དཔེར་ན་ངས་གི་ད་དཔེ་ཅིག་བཞག་པ་ཡིན་ན་ད་ལྟ་ག་རེ་ཟེར་དགོས་རེད། བོ་སི་ཊོན་ལ་བཞུགས་མཁན་ད་ལྟ་གཞི་རིམ་མི་མང་གི་སྔས་མ་ཕ་གིའི་ཐུགས་འགན་གནང་མཁན་སྐུ་བགྲེས་པ་འཇམ་དབྱངས་བསྟན་འཛིན་ལགས། ཕལ་ཆེར་མཚན་ངས་ནོར་བ་མེད་ན་ཁོ་རང་མཚན་ལ་འཇམ་དབྱངས་བསྟན་འཛིན་ལགས་ཞུ་གི་འདུག་ཞུ་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་ཁོང་འདྲ་པོ་ཞིག་ཡིན་པ་ཡིན་ན་དངོས་གནས་ཅིག་དམངས་གཙོ་གི་གོ་རྟོགས་དང་ཆབ་སྲིད་དང་གི་གནས་ཚད་དེ་ཚོ་ཞེ་པོ་མཐོ་པོ་རེད་ཤག་ད་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཞེས་པ་ཡིན་ན། ད་ད་ལོ་ང་ཕ་གིའི་སྤྱི་ཟླ་5་པའི་ནང་ལ་ཡ་རྡ་རམ་ས་ལ་ཕ་གིར་སླེབས་པའི་སྐབས་དེ་ལ་སྤོ་ད་འགའ་ཤས་ཞུ་གི་འདུག་སྤོ་འཇམ་དབྱངས་བསྟན་འཛིན་ལགས་ཕ་གིར་ཕེབས་ཤག་རྡ་རམ་ས་ལ། ཕེབས་ནས་ད་ང་ཚོ་ཕ་གིའི་བརྟན་བཞུགས་དང་ད་ག་ནང་བཞིན་གྱི་མ་ཎི་དུང་སྒྲུབ་ལ་སོགས་པ་ད་འདི་འདྲའི་སྐབས་ལ་ང་ཚོ་བསྡད་ས་ཡག་ཙམ་མ་ཟེར་རེད། རེད་དེ། འཇམ་དབྱངས་བསྟན་འཛིན་ལགས་ང་ཐུག་དུས་ང་ཚོ་ཕར་ཚུར་བཀྲ་ཤིས་བདེ་ལེགས་ཞུས་ལག་པ་བཏང་། དངོས་གནས་མི་ཁོ་རང་གིས་ཕ་གིར་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཚོ་ཡས་ཅིག་སེམས་གཏིང་ནས་ཅིག་རྣམ་འགྱུར་དང་བྱས་ནས་བདེ་པོ་ཡིན་པས། བྱས་ནས་ཨོ་འདུག་ཟེར་ནས་གསུང་གི་འདུག་བ། ང་ནི་ཧང་དྲག་སང་། ག་རེ་ཞུས་པ་ཡིན་ན་ད་སྔས་མ་ཁོང་ཚོ་གཞི་རིམ་མི་མང་འདི་གས་རྡ་རམ་ས་ལ་ཡ་ད་མི་500 600 1000 ཕེབས་མཁན་ཟེར་ནས་དེ་འདྲའི་གི་ཕ་གི་བཀའ་མོལ་ཅིག་འགྲོ་བསྡད་པའི་སྐབས་དེ་ཡང་ངས་དེ་ཡ་སྐྱབས་འཇུག་ཞུས་ནས་སྐུ་མཁྱེན་རྡ་རམ་ས་ལ་ཡ་ད་མི་མང་མང་པོ་ཕེབས་ཟང་ངེ་ཟིང་ངེ་བྱས་པ་ཡིན་ན་སྐུ་མདུན་བཞུགས་ས་བཞུགས་སྒར་ཡིན་དུས་ཙམ་མས་དེ་ཡ་བདེ་འཇགས་དང་ཨེ་ནི་མ་བདེ་བ་བྱུང་པ་ཡིན་ན། ཁྱོད་མ་བདེ་བ་བྱུང་པ་ཡིན་ན་འདི་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་ད་ཁྱེད་རང་ཚོ་ཕེབས་མཁན་མང་པོ་ཅིག་ལྷག་བསམ་རྣམ་དག་རེད་དེ་ཡ་དེའི་ནང་ནས་ཡང་ཚོར་བ་དྲག་པོ་ཡོད་མཁན་འདི་འདྲའི་གི་གནད་དོན་ཐོག་ནས་གནས་ཚུལ་ག་རེ་ཡིན་ནའི་ཡོང་སྲིད་པ་རེད་བྱས་ནས་ད་གང་ཅི་རིང་པོ་རེད། བཀའ་མོལ་འབོད་སྐུལ་ཞུས་པ་ཡིན། དེའི་སྐབས་དེ་ད་ཁོང་རྣམ་པ་ཚོས་ཀྱི་ཡང་ངའི་མིང་དེ་གའི་བཏོན་དྲ་རྒྱའི་ནང་ལ་བཏོན་ནས་བཀའ་བཀྱོན་ཏོག་ཙམ་གནང་སོང་། འདི་ཡིན་དུས་ཙམ་མས་ད་སྤྱི་ཟླ་5་པའི་གི་ད་ལོ་ཕ་གིར་མཇལ་བའི་སྐབས་ལ་ད་ཕལ་ཆེར་ད་བཀའ་བཀྱོན་འདྲ་ཞིག་གནང་གི་རེད་བསམ་བྱུང་སྟེ་མི་ཁོང་རང་གི་ཚུར་ཐུག་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། དངོས་གནས་ད་འདི་འདྲའི་ང་ཚོ་ཆབ་སྲིད་པ་དཔེར་ན་ངས་ཀྱི་ད་ལྟ་དཔེར་ན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡིན་པ་ཡིན་ནའི་རེད། དངོས་གནས་ང་ཚོ་ཕར་ཚུར་བཀའ་མོལ་ཞུ་གི་ཡོད་རེད། རྩ་དོན་གྱི་ཐོག་ཞུ་གི་ཡོད་རེད། ག་རེ་ཡིན་ནའི་ཞུ་གི་ཡོད་རེད་དེ། ད་ང་རང་ཚོ་དངོས་སུ་མཇལ་བའི་སྐབས་ལ་དངོས་གནས་ང་ཚོ་བོད་པའི་ཅིག་འདུ་ཤེས་དང་སེམས་པ་བཟང་པོ་དང་། ཨེ་ནི་ཕ་གིའི་དགའ་ཞེན་དང་། ད་སྙིང་རྗེ་ཁོ་རང་གིས་སྐད་ཆ་མང་པོ་བཤད་ཀྱི་ཡོད། ད་ཁོ་རང་ལོ་ཡང་ཆེན་པོ་རེད། ཨེ་ནི་ཁོ་རང་བོད་པ་བྱས་རྡ་རམ་ས་ལ་བསྡད་དུས་སྤྱི་པའི་ལས་ཀ་མང་པོ་བྱས་པ་རེད། ཁོ་རང་ལྷག་བསམ་རྣམ་དག་བྱས་ད་ཤ་ཚའི་སྐད་ཆ་རེད་ཐུགས་ལ་དགོངས་ནས་དགའ་པོ་བྱས་པ་ཡིན་ན་གཟི་བརྗིད་འདུག་བ། བྱས་ཙང་ངས་དྲ་རྒྱ་འདིའི་ཐོག་ནས་ད་ལྟ་ང་རང་ཚོ་གཞི་རིམ་མི་མང་ད་ཕལ་ཆེར་ཁོ་རང་གི་ད་ལྟ་ཡང་ཚོགས་པ་གསར་པ་ཅིག་བཙུགས་གནང་བཞག་སྤོ་བོ་འཇམ་དབྱངས་བསྟན་འཛིན་ལགས་དངོས་གནས་དྲང་གནས་མི་སེམས་པ་བཟང་པོ་ཅིག་དང་མི་ཡ་རབས་ཨེ་ད་ག་ནང་བཞིན་གྱི་ཆབ་སྲིད་པ་ངོ་མ། ད་ཆབ་སྲིད་པ་ཟེར་ཡ་དེ་ཁོ་སོ་སོའི་གི་རྩ་དོན་དང་སོ་སོའི་གི་སྐད་ཆ་བཤད་དགོས་ཡ་དང་སོ་སོའི་རྒྱལ་ཁབ་མི་རིགས་ཐོག་བཤད་དགོས་ཡ་འདི་བཤད། འདི་བཤད་ཚར་བའི་རྗེས་ལ་ལེའུ་འདི་སྒོ་བརྒྱབ་ནས་མི་དང་མི་ཐུག་པའི་སྐབས་ལ་མི་དང་མི་གི་འདུ་ཤེས་བྱེད་དགོས་པ་རེད། འདི་ཡིན་དུས་ཙམ་པས་བོད་པ་དང་བོད་པའི་འདུ་ཤེས། རྒྱ་གར་དང་རྒྱ་གར་གྱི་འདུ་ཤེས་འདུག་སེ་བྱེད་ཀྱི་ཡོད་རེད། འདི་ཡིན་དུས་འདི་འདྲའི་བྱེད་ཐུབ་མཁན་གྱི་དངོས་གནས་དགུང་ལོ་མཐོ་པོ་རེད་དེ་གང་ཟག་ཁྱད་དུ་འཕགས་པ་ཅིག་རེད་ཤག་ཁོང་ལ་ཡང་ད་རིང་ངས་ཀྱི་དེ་དྲ་རྒྱ་འདི་བརྒྱུད་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་སྐུ་ཚེ་རིང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བཞུགས་པ་དང་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན། ཨེ་ནི་ཕྱི་ལོ་2026ལ་ད་ང་ཚོ་བོད་མི་རྩམ་ཟན་ཡོངས་བོད་ཁ་བ་གངས་ཅན་ལ་ཡ་ད་དངོས་གནས་དྲང་གནས་ད་ད་ལྟ་བར་དུ་ང་ཚོ་ཅིག་བོད་ཁ་བ་གངས་ཅན་ལ་ད་ཅི་གོང་དུ་ཞུས་པ་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཕེབས་པ་རེད་ད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ནས། ད་འདིའི་བར་དུ་དེ་གླང་དར་མ་སླེབས་བྱས་ནས་ཨེ་ནི་བོད་ཀྱི་བསྟན་པ་ཡོངས་སུ་རྫོགས་པ་བསྣུབས་རེད་བ། བོད་སིལ་བུར་འཐོར་བ་རེད་ད། བོད་ཚང་མ་འཐོར་བ་རེད་ད། ད་དེ་ནས་ད་ཕ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ཨེ་ནི་ད་ག་ནང་བཞིན་རྒྱལ་བ་རིམ་བྱོན་ཕེབས་བྱས་ནས་ད་རྒྱལ་བ་སྐུ་ཕྲེང་14པ་ད་ང་རང་ཚོ་དངོས་སུ་ཕ་གི་འཕགས་པ་སྤྱན་རས་གཟིགས་ད་མིའི་གཟུགས་སུ་ཕེབས་བྱས་ནས་ང་རང་ཚོ་དངོས་སུ་ཕ་གི་ད་རྡ་རམ་ས་ལ་ཡ་ད་མི་ཚེ་འདུག་རྒྱལ་བ་རིན་པོ་ཆེ་ཕ་གི་སྐུ་བཞུགས་ཀྱི་ཐོག་ནས་ང་ཚོ་མི་ཚེ་འདུག་སྐྱེལ་ཡ་དང་དེ་འདྲའི་གི་སྐལ་པ་བཟང་པོ་བསོད་བདེ་ཆེན་པོ་ཞེ་པོ་ཅིག་འདུག་བྱུང་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ད་2026ལ་ཡིན་པ་ཡིན་ནའི་དངོས་གནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཨེ་ནི་སྤྱི་པ་ལ་ཡ་དགོངས་པ་བཞེས་ཐུབ་མཁན། ཨེ་ནི་གཅིག་གིས་ང་ཚོ་བོད་པ་བོད་པའི་གི་ཕ་གི་ག་རེ་ཟེར་དགོས་རེད། ཞེན་ཁོག་ཤ་ཚ། ཨེ་ནི་སྙིང་རྗེ། འདི་འདྲའི་དགོངས་པ་བཞེས་ཐུབ་མཁན་ཅིག་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་མཉེས་པོ་གནང་ས་གི་གང་ཟག་ཅིག་ཕ་གི་ད་ང་རང་ཚོ་མི་མང་ཚང་མས་ཀྱི་སྤྱི་དོན་གྱི་བསོད་ནམས་རེད། ཨེ་ནི་ཕ་གི་འདི་འདྲའི་ཅིག་གི་ཐོག་ལ་ཡང་ཚང་མས་ཤུགས་བརྒྱབ་ནས་ཨ་ཁུ་ཨ་ཞང་ཨ་ནེ་ཅོ་ཅོ་ད་ག་ནང་བཞིན་བཀའ་དྲིན་ཅན་ཟུར་པ་ལ་སོགས་པ་ད་འདི་འདྲའི་དགོངས་པ་མ་བཞེས་ནས་ད་ང་རང་ཚོ་སྤྱི་པའི་སྒང་ལ་ཡང་ཤུགས་ཡག་པོ་ཅིག་སྐྱོན་རོགས་གནང་། སྐྱོན་བྱས་ད་ང་ཚོ་དངོས་གནས་རྒྱལ་བ་དགྱེས་པའི་མཆོད་པ་ཅིག་གནང་རོགས་གནང་། ཨེ་ནི་སེམས་པ་བཟང་པོ་གནང་བྱས་ནས་དངོས་གནས་ད་སྲིད་སྐྱོང་ད་མ་འགའ་ཤས་ཤིག་འདུག་འདིའི་ནང་ནས་ཚགས་འདྲ་ཅིག་བརྒྱབ་ནས་ང་ཚོ་སུས་ཕན་ཐོགས་ས་རེད། འདི་འདྲའི་ཅིག་ང་ཚོ་འདེམས་ཐོན་གནང་རོགས་གནང་ཟེར་ནས་ཨེ་ནི་འབོད་སྐུལ་ཞུ་ཡ་ཡིན། ད་འདི་མིན་བྱས་ནས་རང་རྒྱལ་གཞན་ཕམ་བྱས་ནས་ཨེ་ནི་ད་2020ནང་20ཕ་གི་ཕྱག་ལས་གནང་ནང་བཞིན་མུ་མཐུད་ནས་ཕྱིན་པ་ཡིན་ན་ནི། ཨེ་ནི་ང་རང་ཚོ་ཁ་དཔེ་ལ་གཅིག་ཡོད་རེད་བ། ད་གང་བྱས། རྒྱལ་ཁམས་ལ་བདེ་བ་བྱུང་བ་ཡིན་ན། ཨེ་ནི་རྒྱལ་པོ་ཨ་ནེ་བྱེད་ནས་བྱེད་ཟེར་ཡ་ཅིག་ཡོད་རེད་བ། འདི་ནང་བཞིན་གྱི་ཨེ་ནི་ཅིག་ཕ་གི་ང་རང་ཚོ་བོད་པའི་གི་ཁ་རྒྱུན་ཅིག་ཡོད་རེད། སྐྱིད་ན་སྐྱིད་རྐྱང་དང་སྡུག་ན་སྡུག་མཉམ་ཟེར། ང་རང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་བྱས། སྡུག་ན་སྡུག་མཉམ་དང་དཀའ་ངལ་བྱུང་ན་བྱུང་མཉམ་རེད་མ་གཏོགས། ཕ་གི་ཁོ་ད་སུ་གང་ལ་ཕན་ཐོགས་མེད་བྱས་ནས་ཨེ་ནི་ག་རེ་ཟེར་དགོས་རེད། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡོད། ད་ང་ཚོ་སྙིང་རྗེ་ཡ་འདྲ་པོ་ཅིག་ཆགས་མ་སྲིད་པ་འདི་འདྲ་གང་ཡང་མ་རེད། འདི་ཡིན་དུས་འདི་གས་དགོངས་པ་ཡག་པོ་བཞེས་རོགས་གནང་། ཐུགས་རྗེ་ཆེ།